ཡ་བསྟན་འཛིན་ཆུང་བདག་བུད་སོང་ད། བསྟན་འཛིན་ཆུང་བདག་ཡར་རྒྱུག་སྒོ་ནས་འཛུལ་རོགས་གནང་། ཊེག་ནི་ཀལ་པོ་རོབ་ལེམ་ཅིག་འདུག་ས། བསྟན་འཛིན་ཆུང་བདག་ཨོ་བསྟན་འཛིན་ཆུང་བདག་ཡང་བསྐྱར་སྒོ་ནས་འཛུལ་རོགས་གྱིས། ཁྱེད་རང་ཊེག་ནི་ཀལ་པོ་རོབ་ལེམ་འདུག་ལབ་མར་བུད་སོང་། ཡ་ད་ང་ཚོ་ཁ་སང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་ཞུས་ཟིན་པ་བྱས། འདི་རེད་བ། ཁ་སང་ང་ཚོ་འདི་ཞུས་ཚར་བ་བྱས། ད་སློབ་ཕྲུག་ཚང་མ་ལོ་ལ་སྔོན་ལ་ངས་འཚམས་འདྲི་ཞུ་གི་ཡིན་ད། ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། ངའི་སྐད་གོ་གི་འདུག་གས། ཚང་མ་ལོ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་རྒན་ལགས། འོ་ཡ། འོ་ཡ། ད་འདི་བྱས། ད་ང་ཚོ་ཁ་སང་བྱང་ཆུབ་ཀྱི་སེམས་སྦྱོང་ལུགས་ཟེར་དེ་ག་ལ། སྦྱོང་སྟངས་ག་འདྲས་སྦྱང་དགོས་རེད་པས། ད་ང་ཚོ་ག་འདྲས་བྱས་ནས་ང་ཚོ་སེམས་དེ་སློབ་སྦྱོང་སྤྲད་དགོས་རེད་པས། ད་སྦྱོང་སྟངས་ག་འདྲས་བྱེད་དགོས་རེད། ད་དབྱིན་སྐད་ཐོག་ལ་ཞུ་བ་ཡིན་ན་ཊེ་རེན་བྱས་ཡོད་ར། ང་ཚོའི་སེམས་དེ་ག་འདྲས་ཊེ་རེན་བྱེད་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཡ། ཨ་ནི་ཊེ་རེན་བྱེད་སྟངས་ག་འདྲས་བྱེད་དགོས་རེད་པས། ད་འདི་ལ་ཡ། ད་ཐབས་ལམ་འདྲ་བོ་ཅིག་ག་རེ་ལབ་དགོས་རེད། དབྱིན་སྐད་ཐོག་ལ་ཞུ་བ་ཡིན་ན་ཨོ་ཐེན་ཊི་ཀལ་ཡོད་ར། ཨོ་ཐེན་ཊི་ཀལ་ད་སི་སི་ཊམ་འདྲ་བོ་གཉིས་ཡོད་རེད་ད། ད་སི་སི་ཊམ་གཉིས་དེ་ག་རེ་ཞུ་བ་ཡིན་ན། དང་པོ་དེ་རྒྱུ་འབྲས་མན་ངག་བདུན་པ་ཟེར་དེ་རེད། མཁྱེན་སོང་། རྒྱུ་འབྲས་མན་ངག་བདུན་པ་དེ་ཨ་ནི་ག་འདྲས་བྱས་བྱུང་བ་རེད་ལབ་ན། རྒྱལ་བ་བྱམས་པ་མགོན་པོ་ནས་མར། སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ནས་མར་བྱུང་རེད་དེ། ཡིན་ན་ཡང་གཙོ་བོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ནས་རྒྱལ་བ་བྱམས་པ་མགོན་པོ་ལ་མར་བྱས། རྒྱལ་བ་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད་བྱས། ད་འདུག་བྱས་ནས་མར་ཨ་ནི་བྱུང་བཞག་རྒྱུ་གི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས་དེ་ལ་རྒྱུ་འབྲས་མན་ངག་བདུན་པ་བྱས། ད་གཉིས་པ་དེ་འཇམ་དབྱངས་ཀླུ་སྒྲུབ་བྱས། སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་པའི་དབྱངས་ལ་མར་བརྒྱུད། རྗེ་བཙུན་འཇམ་པའི་དབྱངས་ནས་མགོན་པོ་ཀླུ་སྒྲུབ་དང་ཐ་མ་ཐ་མ་དེ་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ། ད་ལྟ་སྤྱོད་འཇུག་གསུང་བའི་རྒྱལ་སྲས་ཆེན་པོ་ཞི་བ་ལྷ། འོ་ད་དེ་ནས་མར་བརྒྱུད་ནས་ཨ་ནི་མར་བྱུང་བཞག་རྒྱུ་དེ་ལ་བདག་གཞན་མཉམ་བརྗེ་ཟེར་བ། ད་བདག་གཞན་མཉམ་བརྗེ། འོ་ད་བདག་གཞན་མཉམ་བརྗེའི་སྒོ་ནས་ད་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཟེར་འདུག་ཟེར་ནས། ད་སྒོམ་སྟངས་དེ་ལ་ད་སྒོམ་ལུགས་དེ་ལ་ད་གཉིས་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་དེ་རིང་དང་པོ་རྒྱུ་འབྲས་མན་ངག་བདུན་པ་དེ་ཞུ་ཡ་ཡིན། ད་རྒྱུ་འབྲས་མན་ངག་བདུན་དེ་ག་རེ་ཞུ་བ་ཡིན་ན། འདིར་མར་ཤེས་ཟེར་དང་པོ་གཅིག་བྱས། སེམས་ཅན་ཐམས་ཅད་མ་ལ་ཤེས་དགོས་རེད། དེ་ནས་དྲིན་དྲན་དགོས་རེད། དྲིན་གཟོ་དགོས་རེད། དེ་ནས་ཡིད་འོང་གི་བྱམས་པ་དུ་བང་དྲན་བློ་སྦྱོང་དགོས་རེད་ད། ཨ་ནི་གཞི་ནས་སྙིང་རྗེ། དེ་ནས་ལྷག་བསམ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་འདུག་ཟེར། བྱས་ཙང་འདི་ལ་བདུན་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཡོད་རེད། བྱས་ཙང་རྒྱུ་འབྲས་མན་ངག་བདུན་པ། ད་རྒྱུ་འབྲས་ཟེར་དུས་ཙམ་པ་འབྲས་བུ་བྱང་ཆུབ་ཀྱི་སེམས་ལ་བཞག་བྱས། དེ་ལྷག་མ་འདི་གས་འདི་སྔོན་འདི་གས་ཚང་མ་རྒྱུ་ལ་བརྩི་ཡ་ཅིག་འོ་དེ་འདྲ་ཅིག་ཡོད་པ་རེད། ད་ཡང་གཅིག་ཕེབས་སོང་ད། བསྟན་འཛིན་ཐབས་མཁས་གཞི་ནས་ཕེབས་སོང་། སྐར་མ་བདུན་གྱི་རྗེས་ལ་ཕེབས་འོང་ད། བསྟན་འཛིན་ཐབས་མཁས། ཡ། བསྟན་འཛིན་ཆུང་བདག་འཛུལ་ཐུབ་སོང་། ད་གིན་ཆུང་བདག་མར་བུད་སོང་། ཆུང་བདག་ཡར་འཛུལ་ཐུབ་སོང་། འཛུལ་ཐུབ་སོང་གི་ལགས། འོ་ཡ། འོ་ད་འདི་བྱས། ད་ཡང་ཁ་ཤས་ཀྱིས་ཨ་ནི་འབྲས་བུ་དང་རྒྱུ་གཉིས་པ་བརྩི་སྟངས་དེ་ལ་ཏོག་ཙམ་མི་འདྲ་བ་འདྲ་བཟོ་མེད། ཁྱད་པར་ཞེ་དྲག་གང་ཡང་ཡོད་མ་རེད། སྙིང་རྗེ་དེ་དཀྱིལ་ལ་བཞག་སྙིང་རྗེ་ཡལ་འདབ་ཀྱི་ཨ་ནི་ག་ལབ་དགོས་རེད། ཡིད་འོང་གི་བྱམས་པ། དྲིན་གཟོ། དྲིན་དྲན། མར་ཤེས་དེ་གི་དེ་ཨ་ནི་རྒྱུ་ལ་བཞག་སྙིང་རྗེ་ལྷག་བསམ་བྱང་ཆུབ་ཀྱི་སེམས་དེ་འབྲས་བུ་ལ་བཞག་ནས་འདུག་བྱས་ནས་ག་ལབ་དགོས་རེད། བརྩི་སྟངས་ཅིག་ཡོང་གི་ཡོད་རེད། ད་རྒྱུ་འབྲས་ཟེར་ཡ་དེ་འོ་དེ་འདྲས་བྱས་ནས་བཤད་སྟངས་ཅིག་ཡོད། དེ་ནི་ཞེ་དྲག་ཞེ་དྲག་ཁྱད་པར་ཆེན་པོ་ད་གང་ཡོད་མ་རེད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་ཚོ་དང་པོ་མར་ཤེས་ཟེར་དེ་སྒོམ་པ་ལ་ད་ཡོང་གི་ཡོད་མ་རེད། མར་ཤེས་ཟེར་དེ་ལམ་སང་སྒོམ་ཡ་གང་ཡང་ཡོད་མ་རེད། མར་ཤེས་མ་སྒོམ་སྔོན་ལ་བཏང་སྙོམས་ཟེར་དེ་སྒོམ་དགོས་རེད་ཟེར། ད་བཏང་སྙོམས་ཟེར་དེ་ད་ལྟ་ངས་དེ་ཁ་སོ་དགོངས་དག་ད་འདི་སྟོན་ནས་ཤིག་ཁ་ཆེ། བཏང་སྙོམས་ཟེར་དེ་སྒོམ་དགོས་རེད་ཟེར། བཏང་སྙོམས་དེ། འོ་ན་བཏང་སྙོམས་ག་རེ་བྱས་ནས་ཡ། བཏང་སྙོམས་ག་རེ་བྱས་ནས་སྒོམ་དགོས་རེད་པས་ཞུ་བ་ཡིན་ན། རྒྱུ་མཚན་འདྲ་བོ་ཞུ་ར། བཏང་སྙོམས་ག་འདྲ་ཞིག་སྒོམ་དགོས་རེད་ལབ་ན། ང་ཚོའི་སེམས་འདི་ཨ་ནི་སོ་སོའི་དཔེར་ན་ཆ་བཞག་ན་སོ་སོའི་གི་དགྲ་འདི་ལམ་སང་ཁོ་ར་སོ་སོའི་མ་ལ་བསམ་བློ་བཏང་དགོས་རེད་ལབ་པ་ཡིན་ན་དེ་ལས་སླ་བོ་ཁྱོན་ནས་ཡོད་མ་རེད་ད། སོ་སོའི་གི་དགྲ་དེ་སོ་སོའི་མ་ལ་བསམ་བློ་བཏང་དགོས་རེད། སེམས་ཅན་ཐམས་ཅད་སོ་སོའི་མ་ལ་བསམ་བློ་བཏང་དགོས་རེད་ལབ་ཡ་དེ། ད་སོ་སོའི་སེམས་ཅན་ཐམས་ཅད་སོ་སོའི་མ་ལ་བསམ་བློ་བཏང་དགོས་ཀྱི་ཡོད་ན། སོ་སོའི་དགྲ་དེ་ཡང་སོ་སོའི་མ་ལ་བསམ་བློ་བཏང་དགོས་ཀྱི་ཡོད་ར། སྒོམ་དགོས་ཀྱི་ཡོད་ར་བ། ད་འདི་ང་ཚོ་ལས་སླ་པོ་ཁྱོན་ནས་ཡོད་མ་རེད། ང་ཚོའི་སེམས་འདི་ཆ་སྙོམས་པོ་ཅིག་ཡོད་མ་རེད། ལྟ་སྟངས་འདྲ་བོ་དེ་གཅིག་ཡོད་མ་རེད་ད། ང་ཚོའི་སོ་སོའི་གི་ཕ་མ་དང་སྤུན་མཆེད་དང་གྲོགས་པོ་དང་གྲོགས་མོ་དང་འདི་ཚོ་ལ་སེམས་ཐག་ཉེ་བོ་བྱོས་རེད། ཨ་ནི་ང་ཚོའི་གི་སེམས་འདི་ཨ་ནི་ག་ལབ་དགོས་རེད། དགྲ་ཟེར་ཡ་དེ་ལ་ཐག་རིང་པོ་གི་ཚོར་བ་ཅིག་ཡོད་རེད་ད། འདི་མ་ཡིན་པ་དགྲ་ཡང་མ་ཡིན་པ་གཉེན་མ་ཡིན་པ། འདི་ཚོ་མི་གཅིག་ངོ་མི་ཤེས་མཁན་རིགས་མང་པོ་ཅིག་ཡོད་རེད་འཛམ་བུ་གླིང་འདི་ག་ལ། འདི་ཚོ་ལ་ང་ཚོ་ཨ་ནི་སེམས་ཐག་ཉེ་བོའི་ཚོར་བ་ཡོད་མ་རེད། ཨ་ནི་སེམས་ཐག་རིང་པོ་གི་ཚོར་བ་གང་ཡོད་མ་རེད། བྱས་ཙང་ང་ཚོ་འདི་བཏང་སྙོམས་འདྲ་བོ་ཅིག་ཡོད་བསྡད་པ། ད་ནིའུ་ཊྲལ་ལབ་རེད། ཨིན་ཇིའི་ཚིག་ནིའུ་ཊྲལ་འདྲ་བོ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་ཚོ་ང་ཚོའི་སེམས་འདི་སེམས་ཅན་ཐམས་ཅད་ལ་ལྟ་སྟངས་འདྲ་བོ་འདི་ལོགས་ཀ་ཡོད་རེད། ལོགས་ཀ་ཡོད་པ་ཡིན་ཙང་ཨ་ནི་ང་ཚོའི་གི་སེམས་འདི་ཨ་ནི་ལམ་སང་ཁོ་ར་སོ་སོའི་གི་དགྲ་དེ་མ་ལ་སྒོམ་དགོས་རེད། དེ་ནས་མི་སུ་གཅིག་ངོ་མ་ཤེས་མཁན་ཅིག་སོ་སོའི་མ་ལ་སྒོམ་དགོས་རེད་ལབ་དགོས་བྱུང་ན་ད་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཡོང་གི་རེད། བྱས་ཙང་ད་ང་ཚོའི་སེམས་འདི་ལྟ་སྟངས་གཅིག་པ་གཅིག་བཟོ་ཐུབ་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་མ་ལ་སྒོམ་དགོས་རེད་ཟེར་དེ་ལས་སླ་པོ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དཔེ་འདྲ་བོ་དེ་ག་རེ་བཞག་དགོས་རེད་ལབ་ན། དཔེར་ན་ང་ཚོ་རྩིག་པ་འདྲ་བོ་ཅིག་ངོས་སྙོམས་པོ་ཡོད་ན། འདིའི་སྒང་ལ་རི་མོ་བྲིས་ན་རི་མོ་ཡག་པོ་ཅིག་ཡོང་གི་རེད་བ། རྩིག་པ་འབར་རི་འབུར་རི་ཡོད་ན། འདིའི་སྒང་ལ་རི་མོ་བྲིས་ག་འགྲོ་ན་རི་མོ་ཡག་པོ་ཡོང་གི་མ་རེད། འདི་ནང་བཞིན་ང་ཚོའི་སེམས་འདི་ཚང་མ་ལོ་ལ་ལྟ་སྟངས་དེ་ངོས་སྙོམས་པོ་ཡོད་པ་ཡིན་ན། ཨ་ནི་མར་ཤེས་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་ག་རེ་ཡིན་ན་ལས་སླ་པོ་ཡོང་གི་རེད། ང་ཚོའི་སེམས་འདི་འབར་རི་འབུར་རི་ཆགས་བསྡད་རེད། ཁ་ཤས་ལ་ཐག་ཉེ་པོ། ཁ་ཤས་ལ་ཐག་རིང་པོ་ཚོར་སྣང་། ད་འདི་འདྲ་ཡིན་དུས་ཙམ་པ་ཡོང་གི་ཡོད་མ་རེད། བྱས་ཙང་ང་ཚོའི་སེམས་འདི་སྣམ་བུ་དཀར་པོ་དྲི་མ་མེད་པ་འདྲ་ཞིག་དགོས་རེད། ད་གོས་དཀར་པོ་འདྲ་ཞིག་དགོས་རེད། གོས་དཀར་པོ་དྲི་མ་མེད་པ་འདྲ་ཞིག་དགོས་རེད་ཟེར་བ་རེད། གོས་དཀར་པོ་འདི་ཨ་ནི་ཚོན་མདོག་ག་རེ་ལ་བསྒྱུར་ན་ཡང་བསྒྱུར་ཡ་ཡོད་རེད་ཟེར་བ་རེད། གོས་དཀར་པོ་འདི་དམར་པོ་དང་སེར་པོ་དང་ག་རེ་ལ་བསྒྱུར་ནས་བསྒྱུར་བདེ་པོ་ཞིག་ཡོད་རེད། ད་གོས་ལྗང་གུ་འདྲ་བོ་ཅིག་ཡོད་པ་ཡིན་ན། གོས་དམར་པོ་འདྲ་བོ་ཅིག་ཡོད་ན། འདི་ཚོན་མདོག་གཞན་དག་ཅིག་ལ་ཕར་བསྒྱུར་ཡ་ལ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་འདི་ནང་བཞིན་ང་རང་ཚོ་ད་ལྟ་སེམས་འདི་དཀར་པོ་དཀར་རྐྱང་མ་རེད། མཁྱེན་སོང་། དཀར་པོ་དཀར་རྐྱང་རྩ་བ་ཉིད་ནས་མ་རེད། ད་དཀར་པོ་དཀར་རྐྱང་བཟོ་དགོས་པ་རེད། ད་ཆ་སྙོམས་པོ་བཟོ་དགོས་པ་རེད། དཀར་པོ་དཀར་རྐྱང་དེ་བཟོ་དགོས་པ་རེད། ད་འདི་བཟོ་བ་ལ་ཨ་ནི་བཏང་སྙོམས་ཟེར་དེ་སྒོམ་དགོས་རེད་ཅེས་གསུང་གི་ཡོད། མཁྱེན་སོང་། ད་འོ་ན་བཏང་སྙོམས་ག་འདྲས་ཟེར་ནས་སྒོམ་དགོས་རེད་པས་ཞུས་པ་ཡིན་ན། ད་བཏང་སྙོམས་སྒོམ་སྟངས་དེ་ཞུས་པ་ཡིན་ན། ད་སོ་སོ་འདིར་ད་འདི་སོ་སོ་བདག་ཟེར་སོ་སོ་སྒོམ་རྒྱག་གི་ཡོད་པའི་སྐད་ཆ་རེད་ད། ད་སྒོམ་རྒྱག་མཁན་ཅིག་ཡིན་པ་ཡིན་ན། ད་ཁྱེད་རང་ཚོ་ལ་མ་ད་ངས་འདི་སྟོན་ཡས་གང་ཡང་མི་འདུག་སྟེ། མཐོང་ཡ་ཡིན་ན་ད་ངས་འདི་མ་སྟོན་ཤ་སྟོན་ས་རེད་བ། ད་སྒོམ་རྒྱག་མཁན་ཅིག་ཡིན་པ་ཡིན་ན། མ་བཞུགས་མཁན་ཅིག་ཡིན་པ་ཡིན་ན། ཨ་ནི་བྱུང་ན་ནི་རྐང་པ་གཉིས་འདི་རེད་བ། རྐང་པ་གཉིས་འདི་ཨ་ནི་རྡོ་རྗེ་སྐྱིལ་ཀྲུང་ཟེར་གྱི་འདུག་འདུག་སེ་བྱས་ནས་རྐང་པ་གཉིས་ཀ་གཅིག་སྒང་ལ་གཅིག་འདུག་བཞག་ཡ་བྱོས་ར། འདུག་སེ་བྱས་ནས་བཞག་བྱས་དེ་འདྲས་བཞུགས་ཐུབ་ན་ནི་ཡག་པོ་བཞུགས་ཡོད་རེད། འདི་ལ་རྡོ་རྗེ་སྐྱིལ་ཀྲུང་ཟེར་གྱི་རེད། མཁྱེན་སོང་། རྡོ་རྗེ་སྐྱིལ་ཀྲུང་བཞུགས་མ་ཐུབ་ན་ཨ་ནི་སྐྱིལ་ཀྲུང་ཕྱེད་པ་བྱས་ཡོད། འདི་ལ་པདྨའི་སྐྱིལ་ཀྲུང་ཟེར་གྱི་རེད། ནམ་རྒྱུན་ཡིན་ན་སྐྱིལ་ཀྲུང་ཕྱེད་པ་ལབ་ན་རྐང་པ་གཅིག་སྒང་ལ་གཅིག་འདུག་བཞག་པ་རེད་མ་གཏོགས་ཆ་ཚང་འདུག་ཀྲོ་སི་བྱེད་ཀྱི་ཡོད་མ་རེད། ད་ཆ་ཚང་ཡར་འདུག་འདི་བྱེད་ཀྱི་ཡོད་མ་རེད། ཕྱེད་ཀ་སྐྱིལ་ཀྲུང་ཕྱེད་པ་བྱས་ན་ཡང་འགྲིག་གི་རེད། ཨ་ནི་སྒོམ་རྒྱག་དུས་ཙམ་པ་ལ་ཁྱེད་རང་ཚོ་རྒྱབ་ལོགས་བརྗོད་ར། རྒྱབ་ལོགས་ད་རྒྱབ་དེ་ཡར་ཏོག་ཙམ་བཀྱགས་བྱས་ནས་སོ་སོའི་གི་རྐུབ་ཀྱི་འོག་ལ་ཨ་ནི་ག་ལབ་དགོས་རེད། ཅིག་ག་རེ་ཤོག་ལ་ཡིན་ན་འདྲ་འདུག་ཡང་འདི་བ་གདན་འདྲ་བོ་ཆུང་ཆུང་ཅིག་ཆུང་ཆུང་ཅིག་མཐོ་པོ་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཆུང་ཆུང་ཏོག་ཙམ་ཡར་བཀྱགས་པ་ཡིན་ན་སོ་སོའི་གི་བརླ་ཤ་བརྗོད་ར། བརླ་ཤ་དང་པུས་མོ་དང་འདི་ཚོ་ལས་སོ་སོའི་རྒྱབ་ལོགས་དེ་རྐུབ་དེ་ཡར་ཏོག་ཙམ་མཐོ་བ་ཡིན་ན། ཞེ་དྲག་ཡར་མཐོ་བཅུག་ཆོག་མ་རེད་ད། མཐོ་ཡོད་ན་ཨ་ནི་ག་རེ་ཡོད་རེད་ཟེར་ན། སྒོམ་རྒྱག་པའི་སྐབས་ལ་བརླ་ཤ་དེ་ཚོ་ན་གི་མ་རེད། མཁྱེན་སོང་། བརླ་ཤ་དེ་ཚོ་རྩ་ན་གི་མ་རེད། ནམ་རྒྱུན་གོམས་འདྲིས་མེད་ན་ན་ཡ་འགོ་བཙུགས་ཀྱི་རེད། ད་གོམས་འདྲིས་ཡོད་ན་ན་གི་མ་རེད། མཁྱེན་སོང་། སྤྱིར་བཏང་ནས་གོམས་འདྲིས་ཡོད་ན་ད་རྒྱབ་ལོགས་ལ་དགོས་ཡ་ད་གང་ཡང་ཡོད་མ་རེད། ཡིན་ནའི་གཟུགས་པོ་ཏོག་ཙམ་བསྡད་ཡོད་ཡ། ཏོག་ཙམ་རྐུབ་དེ་ཡར་ཏོག་ཙམ་བཀྱགས་པ་ཡིན་ན་ཏོག་ཙམ་བསྡད་ཡ་འགྲོ་ཞོར། མཁྱེན་སོང་། འོ་འདུག་སེ་བྱས་ནས་བསྡད་ཡ་བྱས། ཨ་ནི་ལག་པ་གཉིས་དེ་ད་ལག་གཉིས་མཉམ་བཞག་ལབ་ཡོད། ནམ་རྒྱུན་ལག་གཉིས་མཉམ་བཞག་ཟེར་ན་འདི་རེད་བ། ལག་པ་འདིར་དང་གཡོན་པར་དང་འདི་ཁྱེད་རང་ཚོ་ལ་ང་གཡས་པ་མཐོང་གི་ཡོད་ཀྱི། འདི་གཡོན་པ་རེད་ད། མཁྱེན་སོང་། གཡོན་པ་བྱས། ད་ད་ལྟ་ང་ཚོ་ད་ལྟ་འདི་གློག་ཀླད་ཀྱི་འདི་ག་ལོ་འདི་པར་ཆས་འདི་ནང་ང་ཚོ་མགོ་རྟིང་ལོག་མཐོང་གི་འདུག་གཡས་འདི་གཡོན་དང་གཡོན་འདི་གཡས། ད་ངའི་ད་ལྟ་འདི་གཡོན་པ་རེད་ད། འདི་གཡོན་པ་ལག་པ་གཡོན་པ་བྱས། འདི་གཡས་པ་བྱས། ཨ་ནི་གཡོན་པའི་སྒང་ལ་གཡས་པ་འདུག་བཞག་མཁྱེན་སོང་། ཨ་ནི་འདུག་བྱས་ནས་ཟུར་གསུམ་གྱི་རྣམ་པ་འདྲ་ཞིག་དགོས་རེད་ཟེར། ཟུར་གསུམ་བྱས། ཨ་ནི་རྩེ་འདི་འདུག་སྟེ། ཨ་ནི་མར་འདུག་བཞག་གི་རེད་བ། མ་གི་རྐང་པའི་སྒང་ལ་འདུག་བཞག་དུས། འདི་ཟུར་གསུམ་འདི་ངེས་པར་དུ་ཨ་ནི་ལྟེ་བ་ཡོད་ར། ལྟེ་བ་ང་ཚོ་གྲོད་ཁོག་གི་ལྟེ་བ་ཡོད་ར། ལྟེ་བ་ཁ་ཐུག་ཁེལ་བ་བྱས་འདུག་བྱས་ནས་ཨ་ནི་བསྡད་དགོས་རེད་ཅེས་གསུངས། མཁྱེན་སོང་། ད་བརྒྱད་པ་འདི་སྒལ་ཚིགས་འདིར། དེ་ནས་སྒལ་ཚིགས་འདི་དྲང་པོ་བྱས་པ་དང་། བརྒྱད་པའི་སྒལ་ཚིགས་དྲང་པོ་བྱས། ཨ་ནི་དཔུང་ དཔུང་པ་གཉིས་དེ། དཔུང་པ་ཟེར་བ་རེད། ཕྲག་པ། ཕྲག་པ་གཉིས་དེ་ཨེ་འདྲས་འདྲ་བོ་བསྡད་དེ་ནི་མ་ཡིན་པ་བྱས། ཁ་ཤས་སྒོམ་རྒྱག་དུས་ཨེ་འདྲས་བསྡད་མཁན་དེ་འདྲ་འདུག་དེ་འདྲས་མ་རེད། ཨེ་འདྲས་འདྲ་བོ་བསྡད་བསྡད་ཡ་མ་ཡིན། ཕྲག་པ་གཉིས་དེ་ཁ་ཐུག་བྱས་ནས་བསྡད་ཡོད་རེད་ཟེར། ད་ཁ་ཐུག་བྱས་ནས། མཁྱེན་སོང་། འོ་འདུག་བྱས་ནས་བྱས། ད་མགོ་བརྗོད་ར། མགོ་འདི་རྦད་ཁ་ཐུག་མ་བསྡད་པ་བྱས། ད་འདུག་སེ་ཡོད་པ་ཡིན་ན་འདི་ཨ་ནི་90་ཌིག་རི་ཆགས་ཀྱི་རེད་བ། ཁ་ཐུག་འདུག་སེ་མ་བསྡད་པ་བྱས། མགོ་འདི་ཏོག་ཙམ་ཚུར་བཀུག་ནས་20་དང་25་ཌིག་རི་འདྲ་ཚུར་བཀུག་ནས་འདུག་སེ་བསྡད་དགོས་རེད་ཟེར། མཁྱེན་སོང་། མགོ་འདི། ལམ་སང་སྒོམ་རྒྱག་དུས་འདུག་སེ་མ་ཡིན་པ་ཏོག་ཙམ་ཚུར་བཀུག་ནས་འདུག་སེ་བསྡད་དགོས་རེད་ཟེར། མཁྱེན་སོང་། འོ་འདི་རེད། ད་དེ་ནས་ད་མིག་གཉིས་སྣ་རྩེ་ལ་རེད། མིག་གཉིས་སྣ་ཁུག་རྩེ་ལ་བཞག་དགོས་རེད་ཟེར། ད་འདི་དཀའ་ལས་ཁག་པོ་རེད་ད། དམིགས་བསལ་ང་ཚོ་བོད་པ་དེ་ཚོ་སྣ་ལེབ་རེད་བ། སྣ་ཁུག་ལེབ་ལེབ་སོང་ཙང་ཨ་ནི་མཐོང་ཁག་པོ་འདྲ་ཅིག་ཡོད་རེད། ད་འདི་བཞག་མི་དགོས་བྱས། མིག་གཉིས་འདི་ད་ང་ཚོ་ཚད་འདྲ་བརྒྱབ་པ་ཡིན་ན་མི་ཊར་འདྲ་བོ་བྱས་ན་མི་ཊར་3-4་གི་ཚད་འདྲ་བོ་ཅིག་ག་ལ་བཞག་བྱས་འདུག་བྱས་ན་མིག་ལྷོད་ལྷོད་བྱས་ནས་བཞག་བཞག་ན་འགྲིག་གི་རེད། ད་གལ་ཆེ་ཤོས་གཅིག་དེ་ལྕེ་དེ་རེད་ད། ལྕེ་དང་སོ་གཉིས་དེ་རང་སོར་བཞག་དགོས་རེད། ད་ལྕེ་སྐེ་ལ་སྦྱར་དགོས་རེད། སོ་རང་སོར་བཞག་དགོས་རེད་ཟེར་བ། ལྕེ་སྐེ་ལ་སྦྱར་ལབ་ཡ་དེ་ལྕེ་དེ་ག་འདི་སྒང་ཞིག་འདུག་ཨ། འོ་འདི་ག་ལ་ཕར་སྦྱར་ནས་བཞག་དགོས་རེད་ཟེར། འདུག་ཕྱིན། ད་འདི་སྒོམ་རྒྱུན་རིང་པོ་རྒྱག་མཁན་ཡིན་ན་ཁ་ཆུ་ལུད་དགོས་མ་རེད་ད། མཁྱེན་སོང་། ཁ་ཆུ་མ་ལུད་ཡ་དང་ཁ་མ་སྐོམ་ཡ་གི་ཁྱད་པར་ཡོད་རེད་ཟེར་བ་ད། ཁ་མ་སྐོམ་ཡ་དེ་འདྲའི་ཁྱད་པར་ཡོད། མཁྱེན་སོང་། ད་ཨ་ནི་སོ་དེ་ཚོ་ཨ་ནི་ཡང་མཁྲེགས་པོ་དེ་འདྲའི་སོ་དེ་ཚོ་མཁྲེགས་པོ་འདྲ་བོ་བྱས་ནས་དེ་འདྲའི་བསྡད་པ་མ་ཡིན་པ་ལྷོད་ལྷོད་བྱས་ནས་རང་སོར་བཞག་ས་སོ་སོ་སྒང་ལ་ཡག་པོ་བྱས་ནས་བཞག་མཁྱེན་སོང་། འོ་ད་འདུག་བྱས་ནས་ད་སྒོམ་རྒྱག་དུས་བསྡད་སྟངས་འདྲ་བོ་འདི་ལ་ང་ཚོ་ནམ་རྒྱུན་བོད་སྐད་ཀྱི་ཐ་སྙད་ལ་ག་རེ་ཞུ་བ་ལབ་ན། ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ལབ་ཡོད། འོ་སོང་། ལུས་རྣམ་སྣང་གི་ཆོས་བདུན་ལྡན། འོ་ས། འོ་ད་འདི་རེད། ཡ། ད་ལུས་རྣམ་སྣང་གི་ཆོས་བདུན་བྱས། ད་འདུག་བྱས་ནས་བཞུགས་རོགས། ད་ད་ལྟ་འདི། ད་འདི་སོ་སོ་ཡིན་པའི་སྐད་ཆ་རེད། ད་ད་ལྟ་འདི་པ་ཝར་པོ་ཡིན་ཊི་འདི་གཟིགས་འདུག་འདི་སོ་སོ་ཡིན་པའི་སྐད་ཆ་རེད་ད་བྱས། ད་སོ་སོའི་གི་ཕྱོགས་འགྲོ་བརྗོད་ར་ཕྱོགས་འདི་གི། ཨ་ནི། ཁ་ཐུག་དེ་ལ། གཡོན་གྱི་ཕྱོགས་ལ་ག་རེ་བསམ་བཏང་བ་རེད་ལབ་ན། ཨ་ནི་སོ་སོའི་ལ་དུས་རྒྱུན་དུ་སོ་སོ་གི་སྣང་བ་མ་འགྲོ་ས། སོ་སོའི་གི་དགྲ་བརྩི་བསྡད་ས། མ་དགའ་ས་བྱེད་ས་གི་མི་གཅིག་སྒོམ་དགོས་རེད་ཟེར་ད། ད་སོ་སོའི་གི་གཡས་ཀྱི་ཕྱོགས་ལ་ནམ་རྒྱུན་སོ་སོའི་གི་དགའ་བོ་བྱེད་ས་གི་མི། ད་སོ་སོའི་གི་གཉེན་སྒོམ་དགོས་རེད། ད་སོ་སོའི་གཉེན་གྱི་ནང་ནས་ད་ནམ་རྒྱུན་ང་ཚོ་ཡིན་ན་མ་ལ་སྒོམ་དགོས་རེད། ད་སོ་སོའི་གི་མ་བསམ་བློ་བཏང་དགོས་རེད་ཅེས་གསུངས་ཡོད། ད་འདི་ང་རང་ཚོ་བཤད་སྟངས་རེད་བ། ང་ཚོའི་གི་ད་ལྟ་ཤར་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་མ་ཟེར་རྩ་ཆེན་པོ་ཞིག་བརྩི་གི་འདུག་ཕྱི་རྒྱལ་དེ་བ་ལ་ཡང་མང་པོ་ཅིག་གིས་མ་ལས་ཕ་དགའ་བྱེད་མཁན་མང་པོ་འདུག་ད། མ་ལས་སོ་སོའི་ཕ་ལ་དགའ་ཡོད་ཟེར་མཁན་དེ་འདྲའི་ཡང་མང་པོ་ཞིག་ཅིག་ཡོང་བསྡད་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་མཁྱེན་སོང་། ཨ་ནི་སོ་སོའི་ཕ་ལ་སྒོམ་ན་ཡང་འགྲིག་གི་རེད་ད། མཁྱེན་སོང་། གཉེན་ག་རེ་སྒོམ་ན་བྱས། ད་དཀྱིལ་མ་དེ་ལ་ཡ། ནམ་རྒྱུན་སོ་སོའི་གི་དགྲ་ཡང་མ་ཡིན་པ་གཉེན་ཡང་མ་ཡིན་པ་གང་ཡང་མ་ཡིན་པ་ཅིག་སྒོམ་དགོས་རེད་ཟེར། ད་བར་མ་ཅིག་སྒོམ་དགོས་རེད་ཟེར། ད་འདུག་སེ་བྱས་ནས་སྒོམ་དགོས། ད་སྒོམ་ནས་ང་ཚོ་ག་རེ་བྱེད་དགོས་ལབ་དུས་ཙམ་པ་ལ། ང་ཚོའི་གི་དགྲ་ཟེར་དེ་བསམ་བློ་བཏང་དུས་རང་བཞིན་གྱིས་ང་ཚོའི་སེམས་ནང་ལ་ཚོར་བ་ག་རེ་ཡོད། སོ་སོའི་གི་སྣང་བ་ཅིག་མ་འགྲོ་ས་མི་དེ། ད་ནམ་རྒྱུན་ནས་ད་རེད། ཐག་རིང་པོ་ནས་མཐོང་དུས་སེམས་ལ་མ་སྐྱིད་པ་འདྲ་བོ་ཅིག་བསམ་བློ་དེ་འཁོར་འོང་དུས་ནས་སེམས་ལ་མ་བདེ་བ་འདྲ་ཞིག་ཡོང་གི་ཡོད་རེད། ཁྱེད་ཚོ་དགྲ་ཟེར་བསམ་བློ་བཏང་ནས། གཉེན་ཟེར་དེ་འདུག་སེ་ཕར་བསམ་བློ་བཏང་དང་ལམ་སང་ཁོ་ར་སེམས་ཐག་ཉེ་བོ་ཅིག་དང་སེམས་དགའ་བོ་གི་ཚོར་སྣང་ཅིག་ཡོང་གི་ཡོད་རེད། ད་བར་མ་ལབ་ཡ་དེ་འདུག་སེ་ལྟ་འོང་དུས་ཙམ་པ་ལ་ད་ལྟ་ལབ་དུས་མིག་གིས་ལྟ་ཡ་གང་ཡང་ཡོད་མ་རེད། ད་སྒོམ་རྒྱག་ནས་འདུག་བསམ་བློ་བཏང་དགོས་ཡོད་རེད། བཏང་པའི་སྒང་ལ་ཨ་ནི། བར་མ་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་ང་ཚོའི་སེམས་ནང་ལོགས་ལ་ཨ་ནི་ག་ལ་རེད། སེམས་ཐག་ཉེ་བོ་གི་ཚོར་སྣང་ཡང་ཡོང་གི་ཡོད་མ་རེད། ཡང་སེམས་ཐག་རིང་པོ་ཡི་ཚོར་སྣང་དེ་འདྲ་གང་ཡང་ཚོར་སྣང་གང་ཡང་མེད་རྒྱུ་འདྲ་བོ་ཅིག་བར་མ་འདྲ་བོ་ཅིག་ཡོང་བསྡད་ཡོད་ད། མཁྱེན་སོང་། ད་འོ་ན་ང་ཚོ་ལ་ཡང་ཚོར་བ་དེ་འདྲའི་མི་འདྲ་བ་གསུམ་ག་རེ་བྱས་ནས་ཡོང་གི་ཡོད་རེད། གཉེན་ལ་ཡང་དགའ་དགོས་ཡ་དང་། དགྲ་ལ་ཡང་ཨ་ནི་སྡུག་དགོས་ཡ་དང་། བར་མ་ལ་དགའ་དགོས་ཡ་མ་ཡིན་པ་སྡུག་དགོས་ཡ་མ་ཡིན་པ་ཚོར་བ་དེ་འདྲའི་གང་ཡང་མ་ཡིན་པ་ཅིག་ཡོད་དགོས་ཡ་གི་རྒྱུ་མཚན་ག་རེ་རེད་པས། བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན། རེད་བ། ད་ང་ཚོ་འདི་ནས་ད་དཔྱད་སྒོམ་བྱེད་དགོས་པ་དང་དཔྱད་སྒོམ་དཔྱད་པ་བྱེད་དགོས་ད། ང་ཚོ་ལ་ཚོར་བ་མི་འདྲ་བ་གསུམ་ཡོང་གི་འདུག་ང་ཚོའི་ལྟ་སྟངས་མི་འདྲ་བ་གསུམ་ཆགས་ཀྱི་འདུག་ལྟ་སྟངས་མི་འདྲ་བ་གསུམ་དེ་ག་རེ་བྱས་ནས་ཡོང་བ་རེད་པས། ད་འདི་ང་ཚོ་གིས་ད་དཔྱད་པ་བྱེད་ཡ་རེད། དཔྱད་པ་བྱས་ན་ད་མ་རྒྱུ་མཚན་མ་བསམ་བློ་མང་པོ་ཞིག་བཏང་གི་ཡིན་ན་མཐའ་མ་ཐུག་ས་དེ་ག་པར་འགྲོ་གི་ཡོད་རེད་ལབ་ན། རེད་བ། གཉེན་དེ་ལ་དགའ་བོ་ཡོང་ཡའི་རྒྱུ་མཚན་ག་རེ་ལ། དཔེར་ན་དགྲ་ཡོད་ལ་དགྲ་ལ་མ་དགའ་བ་བྱེད་དགོས་ཡའི་རྒྱུ་མཚན་ག་རེ་ལབ་དུས་ཙམ་པ་ལ། དགྲ་ཡིས་ང་ལ་གནོད་སྐྱེལ་སོང་ཟེར་འདི་སྒང་ལ་འགྲོ་བསྡད་ཡོད་རེད། ད་དོན་དག་རྡོག་རྡོག་འགྲོ་ཅིང་། གཉེན་ལ་ཡང་དགའ་བོ་བྱེད་དགོས་རྒྱུ་མཚན་ག་ལ། ང་ལ་ཕན་ཐོགས་སོང་། ཁོས་ང་ལ་ཡག་པོ་བྱེད་ཀྱི་འདུག་བྱམས་སྐྱོང་བྱེད་ཀྱི་འདུག་རོགས་པ་བྱེད་ཀྱི་འདུག་ཕན་ཐོགས་ཀྱི་འདུག་ཟེར་དོན་དག་རྡོག་རྡོག་དེ་ཕན་ཐོགས་ཟེར་ག་ལ་འགྲོ་ཡོད་ད། བར་མ་ལ་ཡང་མ་དགའ་བ་མ་ཡིན་པ། ཡང་ན་ཞེ་པོ་ཅིག་སྡུག་པ་དེ་འདྲའི་གང་ཡང་མ་ཡིན་པ། བར་མའི་གི་ད་ཚོར་བ་འདྲ་བོ་དེ་ག་ཅི་ནས་ཡོང་གི་ཡོད་ལབ་ན། ཁོས་ང་ལ་ད་ལྟ་གནོད་ཡས་གང་སྐྱེལ་མ་སོང་། ཕན་གྱི་གང་ཐོགས་མ་སོང་ཟེར་ནས་ད་རྒྱུ་མཚན་འདི་མ་གཏོགས་འགྲོ་ས་མེད་པ་རེད་ད། བསམ་བློ་ག་ཚོད་བཏང་ན་ཡང་ད་རྒྱུ་མཚན་འདི་གསུམ་གྱི་སྒང་ལ་ད་གནས་དགོས་ཡས་ཀྱི་གནས་སྟངས་ཆགས་ཡོད་ད། མཁྱེན་སོང་། བྱས་ཙང་ད་དེ་འདྲ་ཡིན་པ་ཡིན་ན་ད་ནང་པའི་གི་ད་ཕྱོགས་ནས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་མི་ཚེ་ད་ག་རང་ནང་ལོགས་ལ་རོ་ཡ། ང་རང་ཚོ་མི་ཚེ་ད་ག་ནང་ལ་སྤུན་ཀྱག་དགྲ་ལ་འགྱུར་མཁན་མང་པོ་འདུག་སྔོན་མ་དགྲ་རེད་ཟེར་ཏེ་ཕྱིས་སུ་གྲོགས་པོ་ལ་ཆགས་གཉེན་ལ་ཆགས་མཁན་མང་པོ་ཡོད་ར། བྱས་ཙང་མི་ཚེ་ད་ག་རང་ལ་ཡ། དགྲ་དེ་གཉེན་ལ་ཆགས། གཉེན་དེ་དགྲ་ལ་ཆགས། བརྟན་པོ་འགྲོ་བཞིན་མེད་པ་ཡིན་ན། ཚེ་རབས་ནས་ཚེ་རབས་ལ་ཡ། ཨ་ནི། སོ་སོའི་གི་གཉེན་དེ་གཉེན་ཡིན་པ་ཆགས་ཤིང་མ་གཉེན་དེ་དགྲ་ལ་འགྱུར་ཡོད་རེད། དགྲ་དེ་གཉེན་ལ་འགྱུར་ཡོད་རེད། ཨ་ནི་གང་ག་བྱེད་མྱོང་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ། ད་ག་རེ་ཟེར་དགོས་ལབ་ན། དགྲ་འདི་གིས་ཟེར་བ། ཚེ་འདི་ལ་ང་ལ་གནོད་ཞེ་པོ་ཅིག་སྐྱེལ་ཏེ། ཡིན་ན་ཚེ་རབས་སྔ་མ་རྣམས་ལ་ངའི་གི་གཉེན་བྱེད་མྱོང་ཡོད་རེད། ངས་མ་བྱེད་མྱོང་ཡོད་རེད། བྱས་ཙང་གཉེན་འདི་གིས་ཚེ་འདི་ལ་ཕན་ག་འདྲ་ཞིག་ཐོགས་པ་ཡོད་པ་ནང་བཞིན། ཚེ་རབས་སྔ་མ་རྣམས་ལ་དགྲ་འདི་གིས་གཅིག་པ་གཅིག་རྐྱང་ཅིག་ཕན་ཐོགས་ཡོད་རེད། རེད་བ། འོ་ད་འདུག་བསམ་བཏང་དགོས་པ་རེད། ད་གཉེན་འདི་གིས་ཚེ་འདི་ལ་ཕན་ཐོགས་ཡོད་རེད་དེ། ཚེ་རབས་སྔ་མ་རྣམས་ལ་ད་ལྟའི་དགྲ་འདི་གིས་གནོད་ག་འདྲ་སྐྱེལ་ཡོད་ན་ཡང་གཅིག་པ་གཅིག་རྐྱང་གནོད་སྐྱེལ་ཡོད་རེད། དེ་ནས་བར་མ་འདི་གིས་རེད་ད། ཚེ་འདི་ལ་ཕན་གང་ཐོགས་ཡོད་མ་རེད། གནོད་གང་སྐྱེལ་མྱོང་ཡོད་མ་རེད་དེ། ཡིན་ནའི་ཚེ་རབས་སྔ་མ་རྣམས་ལ་ད་ལྟ་ཚེ་འདི་གི་དགྲ་བོ་འདི་གིས་གནོད་ག་རེ་རེ་སྐྱེལ་ཡོད་ན་གཅིག་པ་གཅིག་རྐྱང་སྐྱེལ་མྱོང་ཡོད་རེད་ལ། ཚེ་རབས་སྔ་མ་རྣམས་ལ་བར་མ་འདི་གིས་ཚེ་འདི་གི་གཉེན་འདི་གིས་ཕན་ག་འདྲ་ཞིག་ཐོགས་ཡོད་པ་ནང་བཞིན་ཐོགས་མྱོང་ཡོད་རེད། བྱས་ཙང་དགྲ་ཡིས་གནོད་སྐྱེལ་བ་ནང་བཞིན་སྐྱེལ་མྱོང་ཡོད་རེད་ལ། གཉེན་གྱིས་ཕན་ཐོགས་པ་ནང་བཞིན་ཁོས་ཐོགས་མྱོང་ཡོད་རེད། བྱས་ཙང་ང་ཚོ་ཕན་ཐོགས་པའི་ཆ་ནས་བཤད་པ་ཡིན་ན་ཁོ་ཚོ་གསུམ་ལ་ཁྱད་པར་གང་ཡང་ཡོད་མ་རེད། ཕན་ཐོགས་པ་གཅིག་པ་རེད། འདི་ཡང་ཕན་ཐོགས་ཡོད་རེད། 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 གནོད་སྐྱེལ་བའི་ཆ་ནས་བཤད་པ་ཡིན་ན་འདི་ཡང་ང་ཚོ་གནོད་སྐྱེལ་ཡོད་རེད། འདི་ཡང་གནོད་སྐྱེལ་ཡོད་རེད། འདི་གིས་གནོད་སྐྱེལ་ཡོད་རེད། བྱས་ཙང་གནོད་སྐྱེལ་བ་དེ་གཅིག་པ་གཅིག་རྐྱང་རེད། བྱས་ཙང་ཕན་ཐོགས་པ་ཡིན་ན་ཐོགས་མཉམ་བྱེད། གནོད་སྐྱེལ་བ་ཡིན་ན་སྐྱེལ་མཉམ་རེད། མཁྱེན་སོང་། བྱས་ཙང་ང་རང་ཚོ་སེམས་ནང་དེ་འདྲ་བསམ་གྱི་རེད། འོ་ད། སྐྱེ་བ་སྔ་མ་འདི་གིས་ང་ལ་གནོད་རེ་སྐྱེལ་ཡོད་ན། རེད་བ། གནོད་རེ་སྐྱེལ་ཡོད་པ་ན་ངས་ད་ལྟ་མཐོང་གི་མི་འདུག་ཨ་ནི་ག་གུ་ཚོར་གི་མི་འདུག་དེ་འདྲ་ལབ་སྲིད་ཀྱི་རེད་བ། ཡིན་ན་གནོད་སྐྱེལ་ཡོད་པའི་དབང་དུ་བཏང་བ་ཡིན་ན་ངས་ཚོར་གི་མི་འདུག་ཟེར་དེ་འདྲ་ལབ་སྲིད་ཀྱི་རེད་བ་དང་། ཡིན་ན་ཡང་དཔེར་ན་ཆ་བཞག་པ་ཡིན་ན་ཟླ་ཉིན་ལོ་ལ་ཡ་མི་གཅིག་གིས་ཁྱོད་རང་ལ་ཡ། གནོད་ཅིག་སྐྱེལ་རེད་ད། ད་ལོ་ལ་ཡ་མི་གཞན་དག་ཅིག་གིས་ཁྱོད་རང་གནོད་སྐྱེལ་བ་རེད། གནོད་སྐྱེལ་བ་ཡིན་ན་ཟླ་ཉིན་ལོ་ལ་གནོད་སྐྱེལ་བ་ཡིན་ན་གནོད་སྐྱེལ་བ་རེད། ད་ལོ་ལ་གནོད་སྐྱེལ་བ་ཡིན་ན་གནོད་སྐྱེལ་བ། དུས་ཚོད་ཀྱི་ཆ་ནས་ལོ་གཅིག་གི་ཁྱད་པར་འགྲོ་རེད་མ་གཏོགས་གནོད་སྐྱེལ་བ་གཅིག་པ་གཅིག་རྐྱང་རེད། རེད་བ་ཡང་། སྐྱེ་བ་སྔ་མ་རྣམས་ལ་གནོད་སྐྱེལ་བ་ཡིན་ན་འདྲ་འདུག་ཚེ་འདི་ལ་གནོད་སྐྱེལ་བ་ཡིན་ན་དུས་ཚོད་ཀྱི་ཆ་ནས་མི་འདྲ་བ་རེད་མ་གཏོགས་ཁྱོད་རང་ལ་གནོད་སྐྱེལ་བ་དེ་གཅིག་པ་གཅིག་རྐྱང་རེད། ཁྱེད་རང་གིས་མཐོང་མ་མཐོང་དང་ཚོར་མ་ཚོར་སྐད་ཆ་རེད་མ་གཏོགས་ཁྱོད་རང་ལ་གནོད་སྐྱེལ་བ་དེ་གཅིག་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཕན་ཐོགས་པའི་ཆ་ནས་ཡིན་ན་ཡང་ཚེ་རབས་སྔ་མ་ལ་ཕན་ཐོགས་པ་ཡིན་ན་ཡང་ཚེ་འདི་ལ་ཕན་ཐོགས་པ་ཡིན་ན་ཡང་དུས་ཚོད་ཀྱི་ཆ་ནས་ཏོག་ཙམ་མི་འདྲ་བ་ཆགས་རེད་མ་གཏོགས་ཕན་ཐོགས་པ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ལ་ཆགས་བསྡད་ཡོད་རེད་བ། འོ་ད་འདི་ཞུ་གི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་ཞུས་པ་ཡིན་ན། མཁྱེན་སོང་། འོ་ད་འདི་འདྲའི་བསམ་བློ་བཏང་ནས་ད་དང་པོ་མི་གསུམ་ལ་བསམ་བློ་བཏང་རོགས། དགྲ་བྱས་བར་མ་གཉེན་གསུམ་ལ་བསམ་བློ་བཏང་། དེ་ནས་གཉེན་གྱི་ཕྱོགས་ནས་དང་པོ་མ་བྱས། དེ་ནས་སོ་སོའི་གི་པ་ཕ་བྱས། དེ་ནས་སོ་སོའི་གི་སྤུན་ཀྱག་བྱས། དེ་ནས་གྲོགས་པོ་དང་གྲོགས་མོ་བྱས། དེ་ནས་དགྲ་ཡི་ཕྱོགས་ལ་དགྲ་གཅིག་བྱས། དེ་ནས་དགྲ་སོ་སོའི་མི་ཚེ་ནང་དགྲ་ག་ཚོད་ཡོད་ན་དགྲ་གཉིས་གསུམ་ག་ཚོད་ཡོད་ན་ཚང་མ་བསམ་བློ་བཏང་། ད་བར་མ་ཡིན་ན་ཡང་ག་རུ་ག་རུ་ཟེར་ནས་བར་མ་འདིའི་རྒྱབ་ལོགས་ལ་སོ་སོས་ག་ཚོད་བསམ་བློ་བཏང་ཐུབ་ཐུབ་བྱས་ནས་མཐའ་མ་དེ་ལ་སེམས་ཅན་ཐམས་ཅད་འོ་ས་ཕན་ཐོགས་པ་ཡིན་ན་ཐོགས་མཉམ་དང་གནོད་སྐྱེལ་བ་ཡིན་ན་སྐྱེལ་མཉམ་ཡིན་བསམ་པའི་བསམ་བློ་འདུག་བཏང་དགོས་པ། མཁྱེན་སོང་། བྱས་ཙང་ངའི་ངོས་ནས་དབྱེ་འབྱེད་ག་རེ་བྱས་ནས་བྱེད་དགོས་རེད་ད། ཚང་མ་གཅིག་པ་རེད་འདུག་ཨ། ང་དབྱེ་འབྱེད་ག་རེ་བྱས་ནས་བྱེད་དགོས་རེད་ད། དབྱེ་འབྱེད་བྱེད་དགོས་ཡས་ཀྱི་རྒྱུ་མཚན་ཅང་མི་འདུག་འདི་ངའི་གཉེན་ཡིན་ལབ་ཞེ་པོ་རྩ་ཆེན་པོ་བྱེད་ཡ་དང་འདི་ངའི་དགྲ་ཡིན་ཟེར་ནས་ཞེ་པོ་སྡུག་ཅག་བྱེད་དགོས་ཡས་ཀྱི་རྒྱུ་མཚན་ཁྱོན་མི་འདུག་ཚང་མ་གིས་ཕན་ཐོགས་པ་དང་ཕན་ཐོགས་པའི་ཆ་ནས་ཐོགས་མཉམ་དང་གནོད་སྐྱེལ་བའི་ཆ་ནས་སྐྱེལ་མཉམ་འདྲ་བོ་ཆགས་ཀྱི་འདུག་ཨ། བྱས་ཙང་ཨ་ནི་ང་ཚོའི་ངོས་ནས་དབྱེ་འབྱེད་བྱེད་དགོས་ཡ་མི་འདུག་ཨ། ད་འདུག་བསམ་བློ་བཏང་ནས་ཨ་ནི་ང་ཚོ་སྒོམ་རྒྱབ་པའི་སྒང་ལ་ཡ། བསམ་བློ་བཏང་ནས་ད་ཚོར་བ་ཅིག་སླེབས་ཀྱི་ཡོད་རེད་བ། ཚོར་བ་འདི་སླེབས་ཀྱི་ཡོད་རེད། ད་དེ་ཚོར་བ་འདི་སྒོམ་རྒྱབ་པའི་གནས་སྐབས་ཙམ་མ་ཡིན་པ། ཨ་ནི་ནམ་རྒྱུན་ང་ཚོ་སྒོམ་མ་བརྒྱབ་པའི་གནས་སྐབས། ད་སྒོམ་གྲོལ། དཔེར་ན་ཞོགས་ཀས་འགྲོ་ཞིག་སྒོམ་བརྒྱབ་བྱས། ཉི་མའི་གུང་ལ་ལས་ཀ་བྱེད་ག་འགྲོ། ཡང་ན་འཛིན་གྲྭ་ལ་འགྲོ། དེ་བ་ཡར་མར་འགྲོ་བའི་སྐབས་ལ། ཨ་ནི་སེམས་ཅན་སྲོག་སེམས་ཅན་འབུ་གྲོག་མ་ཚུན་ཆད་ཀྱི་སྲོག་ལ་ཡང་ཨ་ནི་བརྩི་བཀུར་བྱེད་དེ་ཡ། ཕན་ཐོགས་པ་ཐོགས་མཉམ་དང་གནོད་སྐྱེལ་བ་སྐྱེལ་མཉམ་ཡིན་བསམ་ནས། སོ་སོའི་ཕ་མའི་གི་སྲོག་ལ་བརྩི་བཀུར་བྱེད་པ་ནང་བཞིན། སོ་སོའི་ཕ་མ་ལ་ཡང་བརྩི་བཀུར་བྱེད་པ་ནང་བཞིན། སེམས་ཅན་གཞན་ཁྱི་འདྲ་བོ་ཞིག་ཐུག་གི་ཡོད་ན། བོང་གུ་འདྲ་བོ་ཞིག་ཐུག་གི་ཡོད་ན་འདྲ་འདུག་ག་རེ་ཐུག་གི་ཡོད་ན། ཨ་ནི་སེམས་ཅན་གཞན་གྱི་སྲོག་ལ་ཡང་བརྩི་བཀུར་འདི་གཅིག་པ་གཅིག་རྐྱང་བྱས་ནས་འདུག་བྱས་ནས་ད་འགྲོ་ཐུབ་ཀྱི་ཡོད་པ་ཡིན་ན། དངོས་གནས་དྲང་གནས་སེམས་ཀྱི་ཚོར་བ་འདི་སླེབས་བྱས། མི་ཚེ་སྐྱེལ་བའི་སྒང་ལ་འདི་འདྲས་ཅིག་འགྲོ་གི་འདུག་ན། ད་ཁྱེད་རང་གིས་ད་ལྟ་བཏང་སྙོམས་ཀྱི་སྒོམ་བརྒྱབ་པ་འདི་ཏག་ཏག་ཁོ་རང་འགྲོ་བསྡད་ཀྱི་ཡོད་ད། བཏང་སྙོམས་ཀྱི་སྒོམ་བརྒྱབ་པ་འདི་ཁྱེད་རང་ལ་ཕན་དེ་ཐོགས་བསྡད་ཀྱི་ཡོད། ཡང་མཚམས་རེ་ང་ཚོ་སྒོམ་འདྲ་བོ་བརྒྱབ་དུས་ཚོར་བ་འདྲ་བོ་ག་ལ་ག་ཙམ་ཡོང་གི་ཡོད་བྱས། ཡིན་ནའི་མི་ཚེ་འདྲ་བོ་ཞིག་སྐྱེལ་ནས་འགྲོ་དུས་ཙམ་པ་ལ། ཨ་ནི་ཡང་དེ་ཙམ་གྱི་ག་ལ་བ་རེད། འབྲེལ་བ་མེད་བསྡད་པའི་བཟོ་འདྲ་བོ་ཅིག་འདི་འདྲ་བྱུང་བ་ཡིན་ན། ཁྱེད་རང་གིས་སྒོམ་བརྒྱབ་པ་དེ་ཡང་ཏག་ཏག་འདྲ་ཞིག་བསྡད་ཀྱི་ཡོད་མ་རེད། མཁྱེན་སོང་། ད་གང་ལྟར་འོ་འདུག་སེ་བྱས་ནས་ད་འགྲོ་ཐུབ་ཡས་ཀྱི་ད་འབད་བརྩོན་བྱེད་དགོས་རེད་ཅེས་གསུངས་ཡོད། ད་ང་ཚོ་སེམས་ཅན་ཐམས་ཅད་ལ་ཡང་ད་ལྟ་སྟངས་གཅིག་པ་འདྲ་བོ་ཅིག་བཟོ་ཚར་བ། ད་སྒོམ་རྒྱག་སྟངས་དང་པོ་དེ་འགྲིག་སོང་། ཁྱེད་རང་ཚོ་བཏང་སྙོམས་སྒོམ་སྟངས་དེ་འགྲིག་སོང་། ཨ་ནི་ང་གཞི་ནས་གཉིས་པ་ལ་མར་ཤེས་སྒོམ་སྟངས་ལ་མར་གཞི་ནས་མར་ཞུ་ཡ་ཡིན་ད། ཁྱེད་རང་ཚོ་བཏང་སྙོམས་སྒོམ་སྟངས་བར་དུ་འགྲིག་སོང་། གོམ་པ་འདྲ་བོ་རྒྱབ་སྟངས་འདྲ་བོ་ཤེས་སོང་། སྒོམ་རྒྱབ་དུས་དང་པོ་ག་རེ་བསམ་བཏང་དགོས་རེད། གཉིས་པ་ག་རེ་བསམ་བཏང་དགོས་རེད་ཟེར། གོམ་པ་སྤོ་སྟངས་འདྲ་བོ་བརྗོད་ར་འདི་ཤེས་སོང་། ཁྱེད་རང་ཚོ་ལ་བཀའ་འདྲི་ཞུ། འོ་ཡ། ད་གོ་བརྡ་འཕྲོད་ཡོད་པའི་རེ་བ་ཡོད་ད། གཞན་དག་ཚོ་གོ་བརྡ་འཕྲོད་སོང་། བྱང་ཆུབ་དབང་ཚོགས་ཀྱིས་ད་ཅིག་ལན་ཞིག་བསྐྱོན་སོང་། འཕྲོད་སོང་རྒན་ལགས། འོ་ཡ། ད་སྒོམ་རྒྱབ་སྟངས་དེ་འདུག་སེ་རེད་ད། འོ་འདུག་སེ་བྱས་ནས་ཁྱེད་རང་ཚོ་སྒོམ་རྒྱབ་སྟངས་འདྲ་བོ་ཅིག་འདུག་སེ་བྱས། ད་དེ་ནས་ད་འདུག་སེ་བྱས། ད་དེ་ནས་གཞི་ནས་ང་ཚོ་ག་རེ། ད་སེམས་ཅན་ཐམས་ཅད་ལ་ཡང་ལྟ་སྟངས་གཅིག་པ་བཟོས། ད་གིན་ནང་བཞིན། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། གོས་དཀར་པོ་དྲི་མ་མེད་པ་ནང་བཞིན། ད་ང་ཚོ་ཚང་མ་ལྟ་སྟངས་གཅིག་པ་རེད། དངོས་གནས་ཕན་ཐོགས་པ་དང་གནོད་སྐྱེལ་བ་ཚང་མ་གཅིག་པ་རེད་འདུག་ཨ། ངའི་ངོས་ནས་དབྱེ་འབྱེད་བྱེད་དགོས་ཡ་མི་འདུག་ཨ་ཟེར་ནས། ད་གཅིག་པ་བཟོས་ཚར་བའི་རྗེས་ལ། ད་ང་ཚོ་དང་པོ་སྔོན་མ་ག་འདྲ་ཡོད་རེད། གཅིག་ལ་སེམས་ཐག་ཞེ་པོ་ཉེ་བོ། གཅིག་ལ་ཡ་སེམས་ཐག་རིང་པོ་མ་དགའ་བའི་ཚོར་སྣང་འདྲ་ཡོད་རེད། ད་འདི་མེད་པ་ཆགས་བྱས། ད་ལྟ་སྟངས་གཅིག་པ་འདྲ་བོ་ཆགས་སོང་ན། ཨ་ནི་གཞི་ནས་སེམས་ཅན་ཐམས་ཅད་མ་ལ་སྒོམ་དགོས་རེད་ཟེར་བ་ད། མཁྱེན་སོང་། འོ་ད་སྒོམ་ན་ནི། ད་མར་ཤེས་སྒོམ་དགོས་ད། ད་སེམས་ཅན་ཐམས་ཅད་མ་སྒོམ་ཡས་དེ། ད་ང་རང་ཚོ་སྐྱེ་བ་གི་ཆ་ནས་བཤད་ཀྱི་ཡིན་ན། སྐྱེ་བ་ཟེར་དེ། སྐྱེ་བ་སྔ་མ་ཟེར་ཅིག་ཡོད་ནི་ཡོད་བསྡད་པ་རེད། མཁྱེན་སོང་། ད་ང་ཚོ་སྐྱེ་བ་སྔ་མ་དངོས་གནས་དྲང་གནས་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་བརྗོད་ར་དེ་དངོས་གནས་དྲང་གནས། ད་དྲན་པ་སྔོན་སོང་། དེ་ནས་ཡིན་ན་བག་ཆགས་སྔོན་སོང་། དེ་ནས་མྱོང་བ་སྔོན་སོང་ཟེར་ཏེ་འདུག་སེ་སྒོམ་ཡ་ཡོད་རེད། ད་འདི་གའི་འདི་སྒོམ་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་པ་ཡིན་ཙང་། ཨ་ནི་འདི་ཞུ་མི་དགོས་པ་བྱས་རོ། ང་རང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་རྐྱང་རྐྱང་ཡིན་ཙང་ཨ་ནི་ཞུ་མི་དགོས་པ་བྱས། ད་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ཕྱིན་པ་ཡིན་ན་ཡང་ཁོ་ཚོ་ལ་ཡ་ད་འདུག་སེ་སྐྱེ་བ་སྔ་ཕྱི་ཡོད་པའི་གི་ད་ཁུངས་དང་ལུང་འདུག་སེ་ཕར་འགྲེལ་བཤད་འདྲ་ཞིག་མ་བརྒྱབ་ན་དཀའ་ལས་ཁག་པོ་ཅིག་རོ། ད་ང་ཚོ་སྐྱེ་བ་སྔ་མ་ཁས་ལེན་མཁན་ཡོད་པ་ཡིན་ཙང་ང་ཚོ་སྐྱེ་བ་སྔ་མ་ཡོད་ནི་ཡོད་རེད། སྐྱེ་བ་སྔ་མ་འདི་ཡ་སྐྱེ་བ་གྲངས་ལས་འདས་པ་ཡོད་རེད་ད། སྐྱེ་བ་སྔ་མ་འདི་གཅིག་མ་རེད། གྲངས་ཀ་ལས་འདས་པ་ང་ཚོ་སྐྱེ་བ་ལེན་ཚར་རེད། མཁྱེན་སོང་། བྱས་ཙང་སྐྱེ་བ་གྲངས་ལས་འདས་པ། ཁྱེད་རང་ཚོ་བཤེས་སྤྲིང་གི་ནང་ལ་ཡོད་ཨ། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུས་ཀྱང་ཟེར་རྒྱུ་ཨ། གྲངས་མེད་པ་སྐྱེ་བ་ལེན་པའི་ཉེས་པ། ཉེས་པ་འདི་ལ་འཁོར་བའི་ཉེས་དམིགས་འདི་ལ་གཅིག་འཁོར་བ་ཉེས་དམིགས་དྲུག་བཤད་རོ། འཁོར་བ་ཉེས་དམིགས་ཀྱི་དྲུག་གི་ནང་ནས་བཤེས་སྤྲིང་གི་ནང་ལོགས་ལ་དང་པོ་འདི་ག་རེ། ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ། ཨ་ནི་ག་ས་གྲངས་མེད་པ་སྐྱེ་བ་ལེན་པའི་ཉེས་པ། གྲངས་མེད་པ་ཤི་བའི་ཉེས་པ། ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ། ཨ་ནི་གྲོགས་མེད་པའི་ཉེས་པ་ཟེར་ནས་དྲུག་ཡོད་རེད་ད། མཁྱེན་སོང་། བཤེས་སྤྲིང་ན་ད་བྱས་ཙང་ང་ཚོ་སྐྱེ་བ་གྲངས་ལས་འདས་པ་དེ་འདྲ་ལེན་ནས་མ་གང་ཟག་རྒྱ་མཚོ་ཆེན་པོ་བཞི་ཡི་འོ་མ་དེ་འདྲ་འཐུང་ཚར་རེད་ཟེར་ནས་ང་ཚོ་ངོམས་པ་མེད་པའི་ཉེས་པ་ནང་འདི་བཤད་ཡོད། ང་ཚོ་སྐྱེ་བ་ལེན་ནས་ཨ་མའི་འོ་མ་བཏུང་ཡས་དེ་རྒྱ་མཚོ་ཆེན་པོ་བཞི་ལས་ལྷག་པའི་འོ་མ་བཏུང་ཚར་རེད་ཟེར་ནས་གསུང་གི་ཡོད་ར། འོ་ད་དེ་འདྲ་རེད། བྱས་ཙང་ང་ཚོ་སྐྱེ་བ་གྲངས་ལས་འདས་པ་ཅིག་ལེན་ཚར་རེད། བྱས་ཙང་སྐྱེ་བ་རེ་རེ་ལ་ཡ་ད་གང་ལྟར་མང་ཆེ་བ་ལ་མ་རེ་རེ་དགོས་ཀྱི་ཡོད་རེད་ད། སྐྱེ་བ་རེ་རེ་ལ་མ་རེ་རེ་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་མ་གྲངས་ལས་འདས་པ་ཅིག་ལེན་མྱོང་ཡོད་རེད་ད། བྱས་ཙང་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་མེད་པ་ནི་ཅི་ཡོད་མ་རེད་ད། བྱས་ཙང་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་ཡོད་པ་བསམ་སྟངས་ད་འདུག་ཟེར་མར་ཤེས་སྒོམ་སྟངས་དེ་ང་སྐྱེ་བ་གྲངས་མེད་པ་མྱོང་ཡོད་ཟེར། བསོད་ནམས་ལྷུན་གྲུབ་ག་རེ་གནང་སོང་། དྲི་བ་ཡོད། སློབ་ཚན་གཉིས་པའི་དྲི་བ་ག་རེ་གནང་། བསོད་ནམས་ལྷུན་གྲུབ་ལགས། འོ་ཡ། དྲི་བ་མེད་ན་ཕར་བཀག་ཤོག་ད་སྐད་སྐད། ཁྱེད་རང་ལག་པ་ཤོར་སོང་ལ་དགོངས་དག་འོ་ཡ་ཡ། འོ་འདི་བྱས། བྱས་ཙང་ད་འདུག་སེ་སྒོམ་དགོས་པ་ད། སོ་སོ་ལ་ཡ། མ་གྲངས་ལས་འདས་པ་ལེན་མྱོང་ཡོད། བྱས་ཙང་སེམས་ཅན་ཐམས་ཅད་རང་གི་མ་བྱེད་མ་མྱོང་བ་ཅིས་མེད་བསམ་པའི་ད་འདུག་སེ་བསམ་བཏང་དགོས་ད། མཁྱེན་སོང་། སྐྱེ་བ་གྲངས་ལས་འདས་པ་ལེན་མྱོང་ཡོད་པ་ནང་བཞིན་མ་གྲངས་ལས་འདས་པ་ལེན་མྱོང་ཡོད་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་མེད་པ་ཅིས་མེད་བསམ་པའི་འདུག་བསམ་བློ་བཏང་དགོས་ཡ་དེ་ད་འདུག་སེ་རེད་ད། ད་འདུག་བསམ་བློ་བཏང་ནས། སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་ཡོད་པ་མ་ཟད་མ་ལན་གཅིག་ཙམ་མ་ཡིན་པ་ལན་གཉིས་གསུམ་བཞི་ལྔ་དྲུག་དེ་འདྲ་བྱེད་མྱོང་ཡོད་བསམ་པའི་ད་བསམ་བློ་བཏང་དགོས་ཡོད། མཁྱེན་སོང་། འོ་ད་ད་གིན་ངས་གོང་ལ་བཏོན་པ་ནང་བཞིན་རེད་དེ། ད་གིན་ངས་གོང་ལ་འདི་བཏོན་ཡིན་པ། འོ། རང་གི་གཉེན་གྱི་ནང་ནས་མ་དེ་ཡང་སོ་སོའི་གི་ད་ལྟ་ཚེ་འདི་ཡི་མ་དེ། ཚེ་འདི་ཙམ་མ་ཡིན་པར་ཚེ་རབས་སྔ་མ་རྣམས་ལ་ཡང་མ་ལན་མང་པོ་ཅིག་བྱེད་མྱོང་ཡོད་བསམ་དྲན་དགོས་ད། ད་འདི་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་ནང་ལ་རོ། སྐྱེས་རབས་འདི་ཚོ་ནང་ལ་གཟིགས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མ་ཨ་ནི་སྒྱུ་མ་ལྷ་མཛེས་དེ་ཚེ་རབས་སྔ་མ་ནང་ལ་སངས་རྒྱས་ཀྱི་ག་ལ་རེད། དག་པའི་སྐྱེ་བ་500་འདི་ཚོ་ནང་ལོགས་ལ་ཚེ་རབས་མང་པོ་ཅིག་ནང་ལོགས་ལ་མ་བྱེད་མྱོང་འདུག་བ། བྱས་ཙང་ང་ཚོའི་ཚེ་འདི་ཡི་མ་དེ་ཚེ་རབས་སྔ་མ་ནང་ལ་ད་ཚེ་རབས་ཐམས་ཅད་ལ་ད་མ་བྱེད་མྱོང་ཡོད་མ་རེད་དེ། ཡིན་ན་ཡང་མང་པོ་ཅིག་ལ་ང་ཚོ་ལས་འབྲས་ཀྱི་འབྲེལ་བ་ཡོད་དུས་མ་བྱེད་མྱོང་ཡོད་པ་དེ་གསལ་པོ་ཞིག་རེད་ད། བྱས་ཙང་། བྱས་ཙང་ད་ག་ནང་བཞིན་སོ་སོའི་དགྲ་ཡིན་ན་ཡང་ཚེ་རབས་སྔ་མ་ནང་ལ་མ་བྱེད་མྱོང་ཡོད་པ་མ་ཟད་མ་ལན་གྲངས་མང་པོ་བྱེད་མྱོང་ཡོད་བསམ། སེམས་ཅན་ཐམས་ཅད་མ་བྱེད་མྱོང་ཡོད་པ་དེ་དང་པོ་བསམ་བློ་བཏང་། བསམ་བློ་བཏང་དུས་འདིར་ད་དང་པོ། སེམས་ཅན་ཐམས་ཅད་སོ་སོའི་སྐྱེ་བ་གྲངས་ལས་འདས་པ་ནང་བཞིན་ལེན་པ་ནང་བཞིན་ཨ་ནི་མ་གྲངས་ལས་འདས་པ་ཅིག་བྱུང་མྱོང་ཡོད་སོ་སོའི་སྐྱེ་བ་སྔ་མ་ནང་ལ། བྱས་ཙང་མ་གྲངས་ལས་འདས་པ་བྱུང་མྱོང་ཡོད་པ་ཡིན་ཙང་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་ཡོད་བསམ་པའི་དང་པོ་ཚོར་བ་འདི་ཡར་བླང་དགོས་ད། ཚོར་བ་འདི་ཡར་བླངས། བླངས་ཚར་ནས་སེམས་ཅན་ཐམས་ཅད་མ་བྱེད་མྱོང་ཡོད་པ་མ་ཟད་སེམས་ཅན་ཐམས་ཅད་སེམས་ཅན་རེ་རེ་ནས་རང་ལ་ཡང་མ་ལན་གཅིག་ཙམ་མ་ཡིན་པར་ལན་གཉིས་གསུམ་བཞི་ལྔ་དེ་འདྲ་བྱེད་མྱོང་ཡོད་བསམ་པའི་ད་དེ་ཚོ་བསམ་བཏང་དགོས་ད། དཔེར་ན་ཆ་བཞག་ཡིན་ན་སངས་རྒྱས་ཡིན་ན་སངས་རྒྱས་ཀྱི་སྐྱེས་རབས་དེ་ཚོ་ནང་ལ་ཨ་ནི་ཅིག་ཡོད་ར། སྐྱེས་བུ་དམ་པ་མང་པོ་ཅིག་སྐྱེས་རབས་དེ་ཚོ་ནང་སོ་སོ་གི་མ་དེ་ཚེ་རབས་སྔ་མ་ནང་ལ་མ་ལན་མང་པོ་བྱེད་མྱོང་ཡོད་པ་དེ་ནང་བཞིན་ང་ཚོ་ལ་བྱེད་མྱོང་ཡོད་ར། གཅིག་པ་གཅིག་རྐྱང་རེད་བ། ད་འདུག་བསམ་བཏང་ཞིང་། མ་ལན་གཅིག་ཙམ་མ་ཡིན་པར་ལན་མང་པོ་བྱེད་མྱོང་ཡོད་བསམ་ནས། ཨ་ནི། ད་ད་གིན་ངས་གོང་ལ་འདི་བཏོན་པ་ནང་བཞིན་རེད། འདི། མ་ལན་མང་པོ་བྱེད་མྱོང་ཡོད་ས་འདི་ཚང་མ་གིས་མ་ལན་མང་པོ་བྱེད་མྱོང་ཡོད་བསམ་བསམ་བློ་འདི་བཏང་འོང་དུས་ཙམ་པ་ལ་རེད་ད། བཏང་འོང་དུས་ཙམ་པ་ལ། རང་བཞིན་གྱིས་ད་སོ་སོའི་ཨ་མ་ལ་ཡ་སེམས་ཐག་ཉེ་བོ་ཡོད་པ་ནང་བཞིན། ཨ་ནི་སེམས་ཅན་གཞན་འདི་ཚོ་དགྲ་དང་བར་མ་འདི་ཚོ་ཡིན་ན་ཡང་སོ་སོའི་མ་ནང་བཞིན་གྱི་བརྩི་བཀུར་བྱེད་སེམས་ཐག་ཉེ་བོ་ཅིག་བཟོ་ཡས་ཀྱི་ད་ག་ལབ་རེད། ཚོར་བ་ཅིག་མ་སླེབས་བར་དུ་སྒོམ་དགོས་རེད། མར་ཤེས་ཟེར་དེ་འདྲ་ཞིག་སྒོམ་དགོས་རེད། ད་སོ་སོའི་ཨ་མ་ལ་ཡང་གུས་ཞབས་ཞེ་པོ་ཅིག་ཡོད་ར། ང་ཚོ་སོ་སོའི་ཨ་མ་ལ་དགའ་སྣང་དང་གུས་ཞབས་ཅིག་ཡོད་ར། དེའི་ནང་བཞིན་ང་རང་ཚོ་སྒོམ་རྒྱག་པའི་གནས་སྐབས་ཙམ་མ་ཡིན་པ། སྒོམ་གྲོལ་ནས་ང་རང་ཚོ་མི་ཚེ་སྐྱེལ་བའི་གནས་སྐབས་ལ་ཡ། མི་སུ་འདྲ་ཅིག་ཐུག་པ་ཡིན་ན་ཡང་ཨ་ནི་སོ་སོའི་མ་ནང་བཞིན་གྱི་ཨ་ནི་བརྩི་བཀུར་བྱེད་ཡ། སོ་སོའི་མ་ནང་བཞིན་གྱི་གུས་ཞབས་བྱེད་ཐུབ་ཡ་གི་ཨ་ནི་གནས་སྟངས་ཅིག་སོ་སོའི་དཀའ་ལས་ཅིག་རྒྱག་མ་དགོས་པ་ཅིག་རང་བཞིན་གྱིས་གུས་ཞབས་བྱེད་ཐུབ་ཡ་གི་ད་ཚོར་བ་འདྲ་བོ་ཅིག་ད་དེ་འདྲའི་ངང་ངང་ཤུགས་ཤུགས་འདྲ་བོ་ཅིག་སླེབས་ཀྱི་འདུག་ན། ཨ་ནི་ཁྱོད་རང་གི་མར་ཤེས་ཀྱི་སྒོམ་འདི་ཨ་ནི་ཏག་ཏག་འདྲ་བོ་ཅིག་ནུས་པ་ཐོན་ཡོང་བ་རེད་ད། ད་འདུག་སེ་བྱས་ནས་སྒོམ་དགོས་པ་རེད་ད། གསལ་པོ་ཆགས་སོང་། མར་ཤེས་སྒོམ་སྟངས་དེ་འགྲིག་སོང་། ལགས་འོང་རྒན་ལགས། འོ་གོམ་པ་རྒྱབ་སྟངས་རོ་ཤེས་སོང་། འོ་ད་འདུག་སེ་སྒོམ་དགོས་རེད་ད། ད་དེ་ནས་མར་ཤེས་སྒོམ་ཚར་བའི་རྗེས་ལ་སེམས་ཅན་ཐམས་ཅད་མ་ཡིན་པ་སྒོམ་ཚར་བའི་རྗེས་ལ་དྲིན་དྲན་པ་ཟེར་བསམ་བཏང་དགོས་རེད་ད། བཀའ་དྲིན་དྲན་པ། ད་བཀའ་དྲིན་དྲན་པ་དེ་ཚེ་རབས་སྔ་མའི་གི་མ་དེ་གི་ཨ་ནི་བཀའ་དྲིན་ད་ཁ་ཐུག་དྲན་ཐུབ་མ་རེད། ཨ་ནི་ཚེ་འདིའི་མ་དེ་གི་བཀའ་དྲིན་དེ་དྲན་པའི་སྒོ་ནས་ཨ་ནི་ཚེ་རབས་སྔ་མ་གི་མ་བྱེད་མྱོང་ཡོད་པ་ཐམས་ཅད་ཀྱི་ད་བཀའ་དྲིན་དེ་དང་དེ་གཅིག་པ་བསྐྱངས་ཡོད་བསམ་པའི་སྒོམ་དགོས་པ་རེད་ད། ད་ང་ཚོ་ཚེ་འདིའི་མ་དེ་གི་ད་བཀའ་དྲིན་དྲན་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ཚེ་འདིའི་མ་དེ་གི་བཀའ་དྲིན་དྲན་མ་ཐུབ་པའི་རྐྱེན་གྱིས་ང་ཚོ་ཚེ་འདི་གི་ཕ་མ་གི་དྲིན་ལན་དེ་གསོ་ཐུབ་ཀྱི་ཡོད་མ་རེད། ང་ཚོ་མང་པོ་ཅིག་ཨ་ནི་ཕ་མའི་གི་ མཐོ་སློབ་དེ་འདྲའི་སླེབས་ཡ་ཆེན་པོ་ཆགས་སོང་ན་སོ་སོའི་ཕ་མའི་གི་བཀའ་དྲིན་དེ་གའི་དེ་བརྗེད་འགྲོ་ཡ་གི་ཉེན་ཁ་ཡོད་རེད་ད། ཨ་ནི་སོ་སོ་ག་རེ་བྱེད་དགོས་ཀྱི་ཡོད་མེད། མཐོ་སློབ་ལ་སླེབས་ནས་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་བརྗེད་འགྲོ་ཡ་གི་གནས་སྟངས་ཡོད། བྱས་ཙང་དྲིན་དྲན་པ་དེ་དཔེ་གལ་ཆེན་པོ་རེད། མཁྱེན་སོང་། ད་དྲིན་དྲན་སྟངས་དེ་ལ་ཡ་ཨ་ནི་ཕ་མས་ཀྱིས་སོ་སོ་ལ་ཡ་བྱམས་སྐྱོང་བྱེད་སྟངས་ཀྱི་ཐོག་ནས་དྲིན་དྲན་ཡ་དང་། ཕ་མས་ཀྱིས་སོ་སོ་ལ་ཡ་སྲུང་སྐྱོབ་བྱེད་སྟངས་ཀྱི་སྒོ་ནས་ད་དྲིན་དྲན་སྟངས་རིམ་པ་གཉིས་ཡོད་རེད་ད། མཁྱེན་སོང་། ད་ཕ་མས་ཀྱིས་ད་དང་པོ་བྱམས་སྐྱོང་བྱེད་སྟངས་སྲུང་སྐྱོབ་བྱེད་སྟངས་བསམ་བཏང་བ་ན་ཨ་མས་ཀྱིས་དང་པོ་ཨ་ནི་ཨ་མའི་ཁོག་པ་ལ་ཉར་དུས་ནས་བཟུང་ནས་རེད་ད། གྲོད་ཁོག་ནང་ལ་ཉར་དུས་ནས་བཟུང་ནས་ཟླ་བ་9་གི་རིང་ལ་ཡ། ད་མ་ཡ་བཀའ་དྲིན་ག་ཚོད་ཆེན་པོ་རེད། རེད་བ་ཡ། ཨ་མ་གི་ཁ་ལག་ཟ་སྟངས་ཉལ་སྟངས་འདུག་སྟངས་འདི་ཚོ་ལ་ཏོག་ཙམ་མ་འགྲིག་པ་ཡིན་ན། རེད་བ། ཨ་ནི་ང་རང་ཚོ་ད་ད་ལྟ་དབང་པོ་འདི་འདྲ་བདེ་པོ་ཐང་པོ་འདི་འདྲ་སྐྱེ་ཡ་འདི་འདྲ་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད་ད། དེ་རིང་སང་ཉིན་ཕ་མ་འདི་ཚོ་གོམ་པ་རྒྱབ་སྟངས་ཚུན་ཆད་ནས་གཟབ་གཟབ་ཞེ་པོ་བྱེད་དགོས་པ་རེད་ད། ཨ་མ་འདི་ཚོ་གིས་ཁྱེད་ཚོ་ཁ་ལག་ཟ་སྟངས་དང་འདི་ཚོ་ཡན་ཆད་ནས་བསམ་བཏང་དགོས་ཀྱི་འདུག་ད་དེ་འདྲས་ཀྱི་དེ། ཨ་ནི་སོ་སོའི་གི་གཟུགས་པོ་ནང་ལ་མི་གཞན་དག་ཅིག་འཛུལ་ཚར་བ་ཡ། བདེ་པོ་ཡོད་མ་རེད། ནམ་རྒྱུན་གྲོད་ཁོག་ལ་ཆེ་ཟེར་འདྲ་འཁྱེར་དགོས་རེད་ད། ལྗིད་ཁོག་ཚར་འགྲོ་གི་ཡོད་རེད། བདེ་པོ་ད་ཅི་ཡོད་མ་རེད་བ། ད་ཡིན་ན་ཡང་འདི་འདྲས་ཀྱི་ད་བདེ་པོ་ཡོད་མེད་ལ་མ་ལྟོས་པའི་གི་ད་སོ་སོ་ལ་བཀའ་དྲིན་འདུག་བསྐྱངས་བཞག་ཡོད་ད། དེ་ནས་ཨ་མའི་གྲོད་ཁོག་ནས་མར་སྐྱེས་ཚར་བ་དང་རེད་བ། ད་ཉེན་ཁ་ཚ་པོ་རེད་ད། ཨ་མའི་གི་སྲོག་ཉེན་ཁ་ཚ་པོ་དང་ཕྲུ་གུ་སྐྱེ་ཡ་ཟེར་ཡ་དེ་རེད་བ། ཕ་མ་ཁ་ཤས་གཉིས་ཀྱིས་ཕྲུ་གུ་སྐྱེ་མ་ཐུབ་ནས་གྲོངས་འགྲོ་མཁན་མང་པོ་འདུག་ཨ་ནི་སྐྱེ་བའི་སྒང་ལ་ཡང་སྡུག་བསྔལ་ཞེ་དྲག་ཡོད་རེད་བ་ད། རེད་བ། ད་དེ་རིང་སང་ཉིན་གཤག་བཅོས་བཏང་ནས་ཕྲུ་གུ་སྟོན་ག་བྱེད་ཀྱི་ཡོད་རེད་དེ། སི་ཛི་རིང་ཟེར་གོ་ད་ནོར་མལ་ཌི་ལི་ཝ་རི་མ་ཡིན་པ་སི་ཛི་རིང་བྱེད་ཀྱི་ཡོད་རེད་དེ། ད་དུང་ཡིན་ན་ཡང་སི་ཛི་རིང་བྱེད་ཡ་དེ་ལས་སླ་པོ་ཁྱོན་ནས་མ་རེད་བ། གྲོད་ཁོག་གཤག་དེ་འདྲ་བྱེད་དུས་བདེ་པོ་ཡོད་མ་རེད་བ་ད། མཁྱེན་སོང་། འོ་ད་འདུག་བྱས་ནས་ཕྲུ་གུ་སྟོན་གྱི་ཡོད་རེད། སྟབས་བདེར་འགྲོ་བའི་སྐད་ཆ་རེད་དེ། ཡིན་ནའི་དེ་ཡང་ལས་སླ་པོ་ཅིག་མ་རེད་ཡ། དཀའ་ལས་ཁག་པོ་ཅིག་རེད་ད། མཁྱེན་སོང་། འོ་ད་དེ་འདྲས་རེད། དེ་འདྲས་ཀྱི་ད་བཀའ་དྲིན་བསྐྱངས་ཡོད། ད་མར་སྐྱེས་ཚར་བ་ཡིན་ན་ཡང་ཕ་མ་དེ་ཚོ་གི་སྣབས་ཐུག་དང་ཆབ་གསང་དང་མཆིན་པ་ད་གཅིན་པ་དང་གཅིན་པ་ཆ་ཚང་ད་གཙང་བཙོག་མེད་པ་གཙང་མ་བཟོ་གི་ཡོད་རེད་ད། དེ་བཀའ་དྲིན་ཆེན་པོ་རེད་དེ་གི་དེ། སོ་སོའི་གི་ཆབ་གསང་ལ་ང་ཚོ་ག་ཚོད་ཚོར་གི་ཡོད་རེད། གཅིན་པ་ལ་ག་ཚོད་ཡིན་ནའི་ཕྲུ་གུ་གི་ཆབ་ཆེན་ལ་ཡ་ཕ་མས་གི་ཁྱོན་ནས་ཚོར་གི་མི་འདུག་གང་ག་དཔེ་གཙང་མ་བཟོས་ཆ་ཤ་ལག་པ་འཆང་ཤག་ཤག་བྱེད་ཀྱི་ཡོད་ད། ད་འདི་འདྲའི་ཆགས་བསྡད་ཡོད་རེད། རེད་བ། སྣབས་ཐུག་ཡིན་ན་ཡང་ཨ་མ་ཁ་ཤས་ཀྱིས་ཕྲུ་གུ་སྣ་ཁུག་འཕྲོ་བརླག་འགྲོ་གི་རེད་ཟེར་སྣབས་ཐུག་ཁ་གིས་འཇིབ་ཀྱི་འདུག་ཕྲུ་གུ་སྣབས་ཐུག་ཁ་གིས་འཇིབ་མཁན་ཡོད་རེད། འདི་འདྲས་ཀྱི་ད་བཀའ་དྲིན་བསྐྱངས་བསྡད་ཡོད་ད་ང་ཚོ་ལ། ད་འདི་ཚོ་བསམ་བཏང་དགོས་པ་རེད། ད་འདི་ནས་ཨ་ནི་ཁྱེད་རང་ཚོ་ཡ་ཏོག་ཙམ་གོམ་པ་འདྲ་བོ་ཞིག་རྒྱབ་ཐུབ་ཡས་ཀྱི་གནས་སྟངས་ཆགས་དུས་ད་ཁྱེད་རང་ཚོ་གཅིག་པོ་མ་རེད། ང་ཡིན་ན་ད་རོ། ཨ་ནི་གོམ་པ་འདྲ་བོ་ཞིག་རྒྱབ་ཐུབ་ཡས་ཀྱི་གནས་སྟངས་ཆགས་དུས་ཕ་མས་ཀྱིས་སྲུང་སྲུང་བ་བསྡད་དགོས་པ་ད། ཕ་མས་ཀྱིས་མ་སྲུང་བ་ཡིན་ན། ཏོག་ཙམ་མ་འགྲིག་ན་འདི་བ་ཅིག་བརྡབ། ཕྲུ་གུ་ཁ་ཤས་སྙིང་རྗེ་མེ་ལ་ལག་པ་འཆང་ག་འགྲོ་གི་རེད། ཕྲུ་གུ་ཁ་ཤས་མི་ཁབ་དང་འདི་ཚོ་ཟ་ག་འགྲོ་མཁན་དེ་འདྲ་ཡོད་རེད་ད། ཉེན་ཁ་ཚ་པོ་ཤོས་རེད། ཕ་མས་ཀྱིས་ཆུ་ཚོད་24་སྲུང་བསྡད་དགོས་ཡ་གནས་སྟངས་ད། ངས་ཁྱེད་རང་ཚོ་ལ་སྒྲུང་ཅིག་ཞུ། སྐྱབས་མགོན་རིན་པོ་ཆེ་གིས་གསུང་གི་རེད། སྐྱབས་མགོན་རིན་པོ་ཆེ་ཚར་གཅིག་སྐུ་མདུན་ཨ་ནི་ཇ་པན་ནས་ཨ་རི་ལ་ཡ་མཚན་གཅིག་གནམ་གྲུ་ཕུལ་འདུག་དེ་དུས་གནམ་གྲུ་ནང་ལ་ཕེབས་དུས་ཙམ་པ་ལ་ཨ་ནི་ནང་མི་གཅིག་སྐུ་མདུན་གྱི་འཁྲིས་ལ་བཞུགས་ཡོད་ཟེར་བ། ད་འདི་ནང་མི་དེ་ལ་ཕྲུ་གུ་གཉིས་འདུག་ཕྲུ་གུ་གཅིག་ལོ་3-4་ཞིག་ཡིན་ས་རེད། ཕྲུ་གུ་གཅིག་ད་སྐྱེས་ཚར་ཟེར་བ་རེད། ད་སྐྱེས་ནས་ཞེ་དྲག་འགྲོ་ཡོད་ས་མ། ཟླ་བ་ཁ་ཤས་ཤིག་མ་གཏོགས་འགྲོ་མེད་ཡིན་ས་རེད། བྱས་ཙང་དང་པོ་འགོ་སྟོད་དེ་བ་ལ་ཕྲུ་གུ་རྒན་པ་དེ་ཡར་མར་རྩེད་མོ་འདྲ་རྩེ་བྱས་ཏེ་པ་ཕ་གིས་ལྟ་རྟོག་འདྲ་བོ་བྱས། ཨ་ནི་ཨ་མ་མཉམ་དུ་རོགས་པ་བྱེད་ཀྱི་འདུག་ཨ་ནི་དགའ་རོགས་ཚོ་ནི་ཕྲུ་གུ་དེ་ཉལ་སོང་ཟེར། རྒན་པ་དེ། ཨ་ནི་པ་ཕ་དེ་ཉལ་སོང་ཟེར། ད་མཚན་མཚན་གང་ཕྲུ་གུ་ཆུང་བ་དེ་ཉལ་མ་སོང་གསུངས་འདུག་སྐུ་མདུན། ཞེ་པོ་ངུ་གི་འདུག་ཟེར་མཚན་མཚན་གང་། ཨ་མ་དེ་གིས་མཚན་མཚན་གང་ཕྲུ་གུ་དེ་སྐྱོང་ནས་བཞུགས་ཟེར་དང་། བྱས་ཙང་ཨ་མའི་གི་སྐུ་མདུན་གྱི་འདི་དགོང་མོ་དེ་ལ་སྐུ་མདུན་ཡིན་ན་ཡང་གཉིད་ཡག་པོ་ཁུག་མ་སོང་། ཕྲུ་གུ་གི་སྐད་ཅོར་དེ་ཡང་མང་པོ་ཡང་ཡང་ཡང་ངུ་དུས་ཨ་ནི་སྐུ་མདུན་ཡིན་ན་གཉིད་ཡག་པོ་ཁུག་མ་སོང་གསུངས་ས། སང་ཉིན་དེ་ལ་སྐུ་མདུན་ཆེད་དུ་མངགས་ནས་ཨ་མ་དེ་ལ་ལྟ་ག་ཅིག་ཕེབས་ཡིན་ཟེར་བ། ཕེབས་དུས་ཙམ་པ་ཨ་མ་དེ་གི་མིག་གང་ག་དམར་པོ་དམར་རྐྱང་ཆགས་ཤག་མཚན་ལ་ཡང་གཉིད་ཁྱོན་ཁུག་མི་འདུག་གསུངས་ས། བྱས་ཙང་ཨ་མ་དེ་ཚོ་གིས་གཉིད་ཡིན་ན་བློས་བཏང་བྱེད་ཀྱི་ཡོད་རེད་ད། སོ་སོའི་སྲོག་ཡིན་ན་བློས་བཏང་བྱས་ནས་དེ་འདྲ་ཡི་བཀའ་དྲིན་བསྐྱངས་ཡོད་ད་ང་ཚོ་ལ། ད་དེ་ཚོ་ང་ཚོ་དྲན་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཡར་ཡར་ཆེར་ཆེར་དུ་ང་ཚོ་སློབ་གྲྭ་ལ་བཏང་ཡོད་རེད། མཐོ་སློབ་ལ་བཏང་། མཐོ་སློབ་ལ་སླེབས་ཚར་ན་ཡང་ཁྱོད་ཚོ་ད་ལྟ་ཡིན་ན་ཕ་མ་ལ་བརྟེན་ནས་འཚོ་དགོས་ཡོད་རེད་ལ། ཕ་མ་དེ་ཚོ་ཟ་རྒྱུ་འཐུང་རྒྱུ་ཡོད་པ་ཡིན་ན་ཟ་ཡ་ཞིམ་པོ་དང་འཐུང་ཡ་ཞིམ་པོ་ཡོད་ན་སོ་སོ་མ་ཟ་བ་བྱས་ཕྲུ་གུའི་ཆེད་དུ་ཉར་གི་ཡོད་རེད། རེད་བ་ཡ། དཔེར་ན་ང་འདྲ་བོ་ཡིན་ན་ངའི་གླ་ཆ་འདྲ་བོ་ཅིག་ཡོད་ན་ང་རང་སོ་སོའི་ཆ་ཚང་ཟ་ཞོར་ང་ལ་ཕྲུ་གུ་དེ་ནི་གང་ཡང་ཡོད་མ་རེད་བ། ཡིན་ན་ཡང་སོ་སོ་ཕ་མ་ཟེར་མཁན་དེ་སོ་སོའི་ཟ་ཡ་ཞིམ་པོ་ཡོད་ན་མ་ཟ། འཐུང་ཡ་ཞིམ་པོ་ཡོད་ན་མ་འཐུང་། དུག་ལོག་གོན་ཡ་ཡག་པོ་ཅིག་ཡོད་ན་མ་གོན་པ་བྱས་པེ་ཤག་འདི་གའི་ས་ཕྲུ་གུའི་ཆེད་དུ་ཉར་གི་ཡོད་རེད་ཁྱེད་རང་ཚོ། ཁྱེད་རང་ཚོ་ལ་དེ་བཏང་གི་ཡོད་རེད། ད་ཁྱེད་རང་ཚོ་དེ་མཐོ་སློབ་ལ་ཕེབས། ཨ་ནི་དགོས་ཡ་སློབ་སྦྱོང་དེ་མ་གནང་། ཨ་ནི་ཕ་མས་ཀྱི་དངུལ་དེ་བེད་མེད་ལོངས་སྤྱོད་བྱེད། གང་བྱུང་མ་བྱུང་དེ་ནས་ཉོས། སྦག་སྦག་འདྲ་ཉོས། ད་ཕ་མ་དངུལ་འབེལ་པོ་ཞུ་དེ་ནས་ཡིན་ན་གནས་ཚུལ་ཁ་ཁ་རེད་བ། དེ་འདྲས་མེད་ན་ཨ་ནི་སྦག་སྦག་འདྲ་ཉོས། གང་བྱུང་མ་བྱུང་ཅིག་བྱས། དེ་འདྲས་འདྲ་མ་འདྲ་གཏོར་བྱས་ན་དངོས་གནས་དྲང་གནས་འགྲིག་གི་མ་རེད་བ། ཕ་མས་ཀྱིས་ད་ལྟ་ཁྱེད་རང་ཚོ་གཟུགས་པོ་འདི་དཀའ་ལས་མང་པོ་བརྒྱབ་ནས་ཡ་གསོ་སྐྱོང་བྱས་ཡོད་ར། ད་སོ་སོའི་གཟུགས་པོ་འདི་ཆང་རག་ཚོད་མེད་བཏུང་ནས་འཕྲོ་བརླག་བཏང་ན་དངོས་གནས་དྲང་གནས་ཕ་མའི་བཀའ་དྲིན་དྲན་གྱི་ཡོད་མ་རེད། ད་ད་རེས་ཕ་མའི་གི་བཀའ་དྲིན་འདི་དྲན་པ་ཡིན་ན། དངོས་གནས་དྲང་གནས་སོ་སོའི་ལུས་པོ་འདི་བོད་སྤྱི་པ་གི་དོན་དག་དང་། འོ་འཛམ་བུ་གླིང་མི་སྤྱི་ལ་ཕན་པ་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་ཞབས་ཕྱི་ཞུ་ཐུབ་བོད་སྤྱི་ལ་ཕན་པ་ཅིག་ཕ་མའི་བཀའ་དྲིན་གསོ་ཐུབ་ཀྱི་བསམ་བསམ་འདྲ་བོ་ཅིག་ད་འདུག་བྱས་ནས་འདུག་དྲན་དགོས་ཡ་གལ་ཆེན་པོ་རེད་ད། བྱས་ཙང་ཕ་མའི་བཀའ་དྲིན་འདི་ཡང་ཡང་ཡང་དྲན་པ་ཡིན་ན། ཨ་ནི་སོ་སོ་གི་སློབ་གྲྭ་སློབ་སྦྱོང་བྱེད་ག་སླེབས་དུས་ཚོད་ཨ་ནི་ཅིག་འགན་འདྲ་ཅིག་འཁུར་ཐུབ་ཡ། འདི་ཚོར་བ་དེ་ཡོང་གི་རེད། བྱས་ཙང་འདི་ཡང་ཡང་ཡང་སྒོམ་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ང་ཚོ་དེ་རིང་དྲིན་དྲན་པ་ཟེར་ཡ་འདི་བར་དེ་ལ་ཨ་ནི་ཞུ་ཐུབ་སོང་། མཁྱེན་སོང་། ད་དྲིན་དྲན་པ་འདི་ག་ལ་མཚམས་བཞག་མེད་འགྲོ། ཡ་ད་མ་ཤེས་པ་དེ་དྲིན་དྲན་པ་སྒོམ་སྟངས་དེ་འགྲིག་སོང་། ད་འདུག་བྱས་ནས་རེད་ད། དོན་དག་རྡོག་རྡོག་འདྲ་ཞུས་ན། འདུག་བྱས་ནས་དང་པོ་ཚེ་འདིའི་མ་དེ་དྲན། དེ་ནས་སེམས་ཅན་ཐམས་ཅད་ཡ་ངའི་ཆེད་དུ་ལ་དངོས་གནས་དྲང་གནས། ག་ལ་བ་རེད། སོ་སོ་སྲོག་ཡིན་ན་ཡང་བློས་བཏང་བྱས། ཚེ་རབས་སྔ་མ་རྣམས་ལ་ང་ལ་ཡ་སྲུང་སྐྱོབ་བྱས་པ་དང་། ང་ལ་ཡ་བྱམས་སྐྱོང་བྱེད་མྱོང་ཡོད་བསམ་པ་འདུག་བྱས་ནས་ཚེ་འདིའི་མ་འདི་གིས་སོ་སོ་ཚེ་འདི་ལ་ཕན་ཐོགས་པ་དང་སྲུང་སྐྱོབ་བྱས་པ་དང་། འདི་ཚོ་ནང་བཞིན་ཚེ་རབས་སྔ་མ་རྣམས་ལ་སེམས་ཅན་ཐམས་ཅད་ཀྱིས་སོ་སོ་ལ་ཡང་ཕན་ཐོགས་མྱོང་ཡོད། སོ་སོའི་ཆེད་དུ་སྲོག་བློས་བཏང་དེ་འདྲ་མང་པོ་བྱེད་མྱོང་ཡོད་པ་དེ་དྲན་དགོས་ད། མཁྱེན་སོང་། འོ་འདི་ཡིན་གཅིག་མིན་གཅིག་དྲན་ཐུབ་པ་བྱེད་དགོས་རེད། འདི་དྲན་པ་ཡིན་ན་དྲིན་དྲན་པ་ཟེར། དངོས་གནས་དྲང་གནས་མཚམས་རེ་སྒོམ་དེ་འདྲ་བརྒྱབ་དུས་མིག་ཆུ་ཤོར་ནས། རེད་བ། སོ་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 མིག་ནས་མར་མིག་ཆུ་ཐིགས་པ་ཤོར་འགྲོ་ཡ་དེ་གནས་སྟངས་དེ་འདྲ་ཡོང་གི་རེད། སྒོམ་བརྒྱབ་དུས། དངོས་གནས་དྲང་གནས་གཟུགས་པོ་ཁ་སྤུ་གང་ག་ཡར་ལངས་བསྡད་ཡ་དེ་འདྲ། འོ་དེ་འདྲ་ཡོང་གི་རེད་ད། མཁྱེན་སོང་། འོ་ད་དེ་འདྲའི་ཡོང་ཡ་ཅིག་བར་དུ་ལ་སྒོམ་རྒྱག་པ་ད། འདུག་སེ་རེད་ད། ཡ་དེ་རིང་འདི་མཚམས་བཞག་འོ། ཁྱེད་རང་ཚོ་གོ་བརྡ་འཕྲོད་སོང་། ངས་ཞུས་པ་འདི་གི་གོ་བརྡ་འཕྲོད་སོང་། འཕྲོད་སོང་རྒན་ལགས། འོ་ཡ། གཞན་དག་འདི་གི་གོ་བརྡ་འཕྲོད་སོང་། ད་གསུང་བྱོན་ཤོག་སྒྲོལ་མ་གསུང་བྱོན་པ་ནང་བཞིན་གསུང་བྱོན་ན་ཡག་པོ་འདུག་མཚམས་རེ་ང་གོ་བརྡ་འཕྲོད་ཡོད་མེད་དེ་ཧ་གོ་མི་འདུག་གོ་བརྡ་འཕྲོད་སོང་རྒན་ལགས། སོང་རྒན་ལགས། འོ་ཡ་ཡ་ཡ། འོ་ད་ག་ཡིན། ད་ལྟ་དེ་སློབ་ཕྲུག་སུ་རེད་པས། བློ་བཟང་དོན་གྲུབ་བྱས། བསྟན་འཛིན་འོད་ལྡན། རྣམ་པ་གཉིས་དེ་རིང་ཕེབས་མ་སོང་། འོ་དེ་ལན་ཞིག་སྐྱེལ་བཞག་རོགས་གྱིས། ད་ག་ཡིན། ཐུགས་རྗེ་གནང་། ཨ་ནི། དེ་རིང་གི་ཉིན་མོ་འདི་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་རྒན་ལགས། འོ་ཡ། ཐུགས་རྗེ་གནང་རྒན་ལགས། ལགས་སོ། ཨ་ནི་སང་།